ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་གི་ལས་དོན་དབུ་འཛུགས་གནང་ནས་ལོ་1འཁོར་བའི་གི་དུས་མཚམས་འདི་ལ་ཡ། འདི་ག་རླུང་འཕྲིན་ཁང་ནས་ཉེ་སྔོན་སྲིད་སྐྱོང་མཆོག་དབུས་པའི་བཀའ་བློན་རྣམ་པ་ཡོངས་ལ་ཡ། འདས་པའི་ལོ་1ནང་གི་ལས་དོན་སྐོར་བཅར་འདྲིའི་ལས་རིམ་ཞིག་འགོ་འཛུགས་ཞུས་ཡོད་པ་ལྟར། ང་ཚོས་དེ་རིང་གི་ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གདན་ཞུ་གནང་ཡོད། ཐོག་མ་དེ་ལ་བཀའ་བློན་མཆོག་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུས་པ་དང་སྦྲགས། དང་ཐོག་དེ་ལ་ཡ། ཉེ་ཆར་ཨ་ནི་བཀའ་བློན་མཆོག་བོད་མི་གཞིས་སྒར་ཁག་ཅིག་ལ་ཡ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་ཤག་ཨ་ནི་ཅིག་སྐབས་དེ་དུས་བཀའ་བློན་མཆོག་ས་གནས་ག་བ་ག་བ་ལ་བཅར་ཡ་བྱུང་ཡོད་ན། ད་ག་ནང་བཞིན་སྐབས་དེ་དུས་ཅིག་མང་ཚོགས་ནས་ནང་སྲིད་དང་འབྲེལ་བའི་ཐོག་ལ་ཡ་ཅིག་དྲི་བ་མང་ཤོས་ག་རེ་ག་ལ་ཕེབས་ཡོད་ན། རེད། ད་རྩ་བའི་སྐབས་15པའི་གི་བཀའ་ཤག་གི་དགོངས་པ་གཞིར་བཟུང་ཞིག་བྱས་ནས། དེ་རིང་བཀའ་བློན་རྣམ་པ་ཚོ་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཞིག་བྱས་ནས་འདུག་སེ་ཕེབས་ཡག་གི་ལས་རིམ་ཞིག་གཏན་འབེབས་གནང་བ་རེད། ཨ་ནི་ང་འགྲོ་སའི་གི་ས་ཁུལ་དེ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་རེད། འདིའི་ནང་ལ་ཡང་གཙོ་བོ་ད་གཞིས་ཆགས་ཁག་རེད། ད་ནང་བཞིན་སློབ་གྲྭ་དགོན་སྡེ་ཁག་ད་དེ་ཚོ་ཧ་ལམ་ཆ་ཚང་ལ་ཡང་སྐོར་སྐྱོད་ཞིག་བྱས་ན། ཨ་ནི་བཀའ་ཤག་གི་ལྟ་གྲུབ་ཀྱི་ཐོག་ནས་ཡང་ཅིག་གཏམ་བཤད་བྱེད་ཡག་གི་ལས་རིམ་དེ་ཆ་ཚང་འདུག་ཞུ་དགོས་དྲན་པ་རེད། དེ་ནས་ཡར་ཡོང་ནས་ལྡི་ལི་ནས་ཡར་ཤར་རྒྱག་ཕར་གསལ་སྒྲོན་གཞིས་ཆགས་ལ་ཕར་འདུག་སེ་ཐོན། ཕ་གིའི་གི་ལས་རིམ་དེ་ཚར་བའི་རྗེས་ལ་ཡང་ཏ་རིག་21ཉིན་མོ་དེ་ཡང་པོན་ཊ་སཱ་ཧིབ་གཞིས་ཆགས་དེ་ལོ་50འཁོར་བའི་གི་ཨ་ནི་དུས་སྟོན་གྱི་མཛད་སྒོ་སྟབས་བསྟུན་ཞིག་བྱས་ནས། ཕ་གིར་སྐོར་སྐྱོད་ཞིག་བྱས་ནས། གང་ལྟར་ས་ཁུལ་དེ་ཕྱིའི་ཆ་ཚང་གི་སྐོར་ར་བརྒྱབ་པ་རེད། དེ་རིང་ཉེ་ཆར་ཌལ་ཧོ་སི་ལ་ཡ་ཉི་མ་གཉིས་རིང་ག་ལ་ཡ་ཕ་གིར་སྐོར་སྐྱོད་ཞིག་ཕྱིན་པ་རེད། ད་དེའི་ནང་ལ་ཡ་གཙོ་ཆེ་ཤོས་ད་དྲི་བ་ཡོང་ཡ་ཁག་དེ་ཚོ་རིགས་དེ། ཨ་ནི་ཅིག་གཞིས་ཆགས་ཀྱི་ཕུགས་ཀྱི་དཀའ་ངལ་སེལ་ཡ་དང་། ཅིག་དེ་ཚོའི་སྐོར་ལ་ཡ་དྲི་བ་ད་མང་དྲགས་དེ་དེ་རེད། ས་ཁུལ་རེ་ཟུང་གི་ཐོག་ནས་ཡང་ད་ལྟ་བུད་མེད་ནུས་སྟོབས་དང་འབྲེལ་བ་ཡོད་པའི་གི་ད་བཀའ་ཤག་གི་དགོངས་པ་དེ་ག་རེ་རེད་ཟེར་ན། གསུམ་པའི་གི་ཏ་རིག་12དེ་བུད་མེད་ཀྱི་རང་དབང་གྱེན་ལངས་ཆགས་བསྡད་ཡོད་རེད། དེ་དུས་ཚོད་དེ་གནད་འགག་ཆེན་པོ་ཅིག་ལ་ཡང་བརྩིས་བྱས་ནས། བུད་མེད་ཀྱི་ཉིན་མོ་ཟེར་ཡ་དེ་ད་བར་ལམ་སྲིད་བྱུས་ཅིག་2008ལོ་ནས་གཏན་འབེབས་བཟོས་པ་རེད། བཟོས་པ་གཞིར་བཟུང་གི་ད་རིང་ཉེ་ཆར་ནས་བུད་མེད་ཀྱི་ཉིན་མོ་ཟེར་ཡ་ཅིག་གསལ་བསྒྲགས་བཟོས་བཞག་པ། ད་དེ་ཚོའི་ཐོག་ལ་ཡ་དེ་འགྲིག་མ་འགྲིག་གི། ད་དེ་སྤྱི་ཡོངས་བུད་མེད་ཚང་མས་ཀྱི་དགོངས་ཚུལ་གཅིག་པ་ཡིན་མིན་ངས་ག་ཞུ་ཐུབ་ཀྱི་མ་རེད་དེ། བུད་མེད་རེ་ཟུང་གི་ཐོག་ནས་ཡ་དེ་འདྲའི་གི་དྲི་བ་སླེབས་མཁན་འདྲ་བྱུང་སོང་སྟེ། ད་དེ་ཚོའི་ཐོག་ལ་ཡ་བཀའ་ཤག་གི་བུད་མེད་ཀྱི་ནུས་སྟོབས་ཐོག་ལ་ཡང་དགོངས་པ་བཞེས་སྟངས་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་རྟོགས་མ་ཐུབ་པ་དེ་འདྲའི་ཏན་ཏན་མང་པོ་རེད་ཤག་འདི་ཚོ་ཆ་ཚང་གསལ་བཤད་བྱས་ཚར་བའི་རྗེས་ལ་ཡང་བསྐྱར་དུ་ཡང་དྲི་བ་གནང་མཁན་འདྲ་དམིགས་བསལ་གང་མི་འདུག་ལགས་སོ་སྐུ་ངོ་ལགས། ད་རྩ་བའི་བཀའ་ཤག་སྐབས་15པའི་གི་སྲིད་བྱུས་གཙོ་བོ་འདི་ད་ཅིག་ལྔ་དང་50ཞེས་པ་དེ་ཆགས་བསྡད་ཀྱི་འདུག་རེད་བ། འདི་ནང་ལོགས་ལ་ད་གནད་འགག་ཆེ་བ་གཅིག་དེ་གཞིས་ཆགས་སྲ་བརྟན་གནས་དེ་གང་ཆགས་ཀྱི་ཡོད་དུས། འདི་ད་ཅིག་ཐད་ཀར་ནང་སྲིད་ལས་ཁུངས་དང་འབྲེལ་བ་ཆགས་ཀྱི་འདུག་ཨ་ནི་བཀའ་བློན་མཆོག་ད་ཅིག་ནང་སྲིད་བཀའ་བློན་ཡིན་པའི་ཆ་ནས། ད་འདས་པའི་ལོ་གཅིག་གི་ལས་ཡུན་འདི་ནང་ལོགས་ལ་ཡ་ཅིག་གཞིས་ཆགས་སྲ་བརྟན་ཡོང་ཡ་སྒང་ལ་ད་ཅིག་ལས་འཆར་གཙོ་བོ་ག་རེ་ག་རེ་ཅིག་བརྩམས་གནང་ཡིན་ན། རེད། རྩ་བའི་ད་གཞིས་ཆགས་སྲ་བརྟན་ཟེར་ཡ་དེ་མི་སྲ་བརྟན་གནས་དགོས་ཡ་ལ་ཡ་ས་སྲ་བརྟན་དགོས་ཀྱི་ཡོད་རེད། ས་སྲ་བརྟན་མེད་པ་ཡིན་ན་ཨ་ནི་མི་སྲ་བརྟན་གནས་ཐུབ་ཡ་གི་གནས་སྟངས་མེད་པ་ཡིན་དུས། སོང་ཙང་ད་དེ་ཚོ་རིགས་དེ་མ་འོངས་པ་ལ་ཡང་ད་ལྟ་ལྔ་དང་50ཟེར་ཡག་གི་བཀའ་ཤག་གི་ལྟ་གྲུབ་དེ། བཀའ་ཤག་གི་དུས་ཡུན་དེ་ཕྱག་ལས་གནང་ཡ་དུས་ཡུན་དེ་ལོ་5རེད། ལོ་5རེད་དེ། ལོ་ལྔའི་ནང་ལ་ཡ་ད་བོད་ནང་ལ་ཡ་གཞིས་བྱེས་མཉམ་འཛོམས་ཡོང་བ་དང་ཅིག་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་ཡིན་ན། ད་དེ་ང་ཚོ་གི་གོ་རྒྱུ་དེ་རེད་དེ་བ་རེད། ད་དེ་ལྟར་མ་བྱུང་བ་ཞིག་བྱས་ནས་སླར་ཡང་ང་ཚོ་རྒྱ་གར་ནང་ལོ་40་50་50་གནས་དགོས་ཡ་ཆགས་པ་ཡིན་ན། གནད་འགག་ཆེ་ཤོས་དེ་བོད་པའི་སྒྲིག་འཛུགས་དེ་ད་ཧྲ་ཏག་ཏག་ཅིག་གནས་དགོས་འདུག་ད་དེ་གནས་ཡག་གི་དོན་དག་ལ་ཡ་ཨ་ནི་ད་མཛད་གཙོ་རྣམ་པ་སུ་ཕེབས་པ་ནས་གཞིས་ཆགས་སྲ་བརྟན་དགོས་ཀྱི་རེད། མི་འཚོ་གནས་ཐུབ་ཀྱི་རེད་ཟེར་ཡ་ཁོ་ད་ཚང་མས་གི་གསུང་བདེ་པོ་ཞིག་ཡོད་རེད། ཡོད་རེད། ད་དེ་གནས་ཡག་ལ་ཆ་རྐྱེན་ག་རེ་ག་རེ་ག་རེ་བསྐྲུན་དགོས་རེད། སོང་ཙང་ད་ལྟ་ང་ཚོའི་གི་ནང་སྲིད་ཀྱི་ཐོག་ལ་ཆ་བཞག་པ་ཡིན་ན། བར་ལམ་འདས་པའི་གི་ག་ད་དུས་ཡུན་གྱི་རིང་ལ་ཡ་ང་ཚོའི་གི་རྒྱ་གར་གཞུང་གིས་ཨ་ནི་བོད་པའི་ཐོག་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡག་གི་སྲིད་ཇུས་ཅིག་གཏན་འབེབས་བཟོས་འདུག་པ། ཁོ་རང་རང་གི་ད་ཧ་ལས་པའི་གི་ད་ག་ད་མ་འོངས་ལོ་50ང་ཚོ་རྒྱ་གར་ནང་ལ་གནས་དགོས་ཀྱི་ཡོད་པ་ཡིན་ནའི་སྲ་བརྟན་ཡོང་ཡག་གི་གཞི་རྩ་གཙོ་བོ་ད་འདི་ག་དེའི་ཐུག་ཏུ་ཡོད་རེད། ད་དེ་ནང་སྲིད་ཟེར་དུས་སྒང་ལ་ཡང་ནང་སྲིད་ཀྱི་ཅིག་གཞིས་ཆགས་དང་འབྲེལ་བའི་ལས་དོན་གཅིག་པོ་མ་རེད་དེ། བོད་མིའི་སྒྲིག་འཛུགས་ཀྱི་དེ་ཡང་ལྷན་ཁང་ཁག་གི་དཔེར་ན་ སྤུ་གུ་ཤེས་ཡོན་དང་འབྲེལ་བའི་གི་ལོ་དེ་ཆ་རྐྱེན་ཡོད་རེད། སློབ་གྲྭ་ཐོན་ཚར་བའི་གི་མཐོ་སློབ་ཐོན་ཚར་བའི་རྗེས་ལ་ཡ་ད་གཞུང་གི་ནང་ལ་ཡ་ལས་ཀ་རག་ཡག་གི་ཆ་རྐྱེན་དེའི་ནང་བསྐྲུན་ཡོད་རེད། ད་སློབ་གྲྭ་ཡོད་པའི་སྒང་ལ་མཐོ་སློབ་ནང་ལ་འགྲོ་ཡག་གི་སློབ་ཡོན་སྤྲད་ཡག་ཡན་ཆད་ནས་ཆ་ཚང་ག་ད་རྒྱ་གར་གཞུང་གི་མཐུན་རྐྱེན་དེའི་ནང་གསལ་པོ་འཁོད་ཡོད་རེད། ད་ག་ནང་བཞིན་གྱི་ཆོས་རིག་ལས་ཁུངས་ཆ་བཞག་པ་ཡིན་ན་དགོན་སྡེ་གྲྭ་ཚང་ད་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བཏང་ཡག་གི་དོན་དག་ལ་ཡ་ད་ལས་གཞི་གསར་གཏོད་གནང་བྱས་ཤིང་རྒྱ་གར་གཞུང་ལ་ཡ་སྲིད་བྱུས་དེ་གི་འོག་ནས་ཞུ་གཏུག་བྱས་པ་ནི་ཇི་སྲིད་ལམ་ཁ་ཆ་ཚང་ཡོད་བསྡད་པ་ཞིག་རེད་བསྡད་པ་རེད། ད་ག་ནང་བཞིན་བོད་མི་གི་འཕྲོད་བསྟེན་ཐོག་ལ་ཆ་བཞག་པ་ཡིན་ན་ཆ་རྐྱེན་ཆ་ཚང་དེའི་འོག་ལ་ལེན་ས་ཡོད་རེད། སོང་ཙང་དེ་འདྲའི་གཅིག་གི་སྲིད་བྱུས་ཁོ་རང་གཏན་འབེབས་བཟོ་ཐུབ་པ་དེ་གིས་མ་འོངས་མི་དང་མིའི་འབྲེལ་བ་ཡག་པོ་ཡོད་ནས་རུང་མེད་ནས་རུང་གང་ལྟར་སྲིད་བྱུས་གཏན་འབེབས་བཟོ་ཐུབ་པ་ཁོ་རང་རང་གི་བོད་མིའི་སྒྲིག་འཛུགས་འདི་མ་འོངས་ལོ་50་སྲ་བརྟན་གནས་ཡ་ལ་ཡ་ཆ་རྐྱེན་གཙོ་བོ་གཅིག་དེ་ཆགས་བསྡད་ཡོད་རེད། ལགས་སོ། ད་ད་ལྟ་སྐུ་ངོ་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་ང་རང་ཚོ་ད་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཆ་རྐྱེན་གཙོ་བོ་གཅིག་དེ་ད་ལྟ་བཙན་བྱོལ་བོད་མིའི་ད་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་འདི་ལ་ཡ་ཐུག་སྐོར་གསུངས་སོང་། ད་སྲིད་བྱུས་འདི་འདྲ་བོ་ཞིག་ན་བཀའ་ཤག་སྐབས་གོང་མ་ནས་ད་ཅིག་འགོ་བརྩམས་པ་ཞིག་ཡིན་དུས་ད་ད་ལྟའི་ཆ་ལ་ཡ་ད་ཅིག་ས་གནས་ག་ཚོད་ནང་ལོགས་ལ་སྲིད་བྱུས་དེ་དངོས་སུ་ལག་བསྟར་གནང་ཚར་བ་རེད་པས། ད་ནང་བཞིན་འདི་ནང་ལོགས་ནས་ཅིག་མང་ཚོགས་ཀྱི་ཁེ་ཕན་མང་ཤོས་ག་རེ་སྒང་ལ་ལོངས་སུ་སྤྱོད་གནང་གི་ཡོད་ན། རེད། ད་དེ་སྤྱི་བཏང་དེ་རེད། ད་གནད་འགག་ཆེ་ཤོས་འདྲ་དེ་ད་ལྟ་ས་ཆ་དེ། ང་ཚོ་བོད་པའི་གི་གཞིས་ཆགས་ཁག་ཚོ་ཁག་གཅིག་ག་རེ་ཡོད་རེད་ཟེར་ན། ས་ཆ་ཚོགས་པའི་མིང་ཐོག་ལ་ཡང་ཉོས་བཞག་པ་བྱེད་དུས་ད་དེ་ཚོའི་ཐོག་ལ་ཡང་དཀའ་ངལ་ག་འཕྲད་ཀྱི་ཡོད་མ་རེད། ས་དེ་ཡིན་པ་རེད། ས་དེ་བདག་པོ་རྒྱབ་ཐུབ་ན། མ་གཏོགས་ད་དེ་མ་ཡིན་པའི་གི་རྒྱ་གར་གཞུང་གི་གཞིས་ཆགས་ད་ལྟ་སོ་ནམ་གཞིས་ཆགས་སྒང་བརྟེན་པའི་གི་ས་ཞིང་དེ་ཚོའི་རིགས་དེ་མང་ང་ད་ལྷོ་ཕྱོགས་གཞིས་ཆགས་ལྔ། ཨོ་རི་ས། མན་པཊ། བྷན་དྷ་ར། ད་ག་ནང་བཞིན་བྱང་ཤར་ཁུལ་ཏེ་ཛུ་མེའོ་བསྟན་འཛིན་སྒང་འདི་ད་ས་ཆ་དེ་ཡང་གནས་སྟངས་ཁག་ཁག་རེད། ད་དེ་ཚོའི་གཞིས་ཆགས་དེ་ཆ་ཚང་རྒྱ་གར་གཞུང་གིས་མར་ས་བོགས་མ་གནང་བཞག་པའི་ས་རེད་དེ་ཡོད་རེད། སོང་ཙང་ད་དེ་ཚོའི་རིགས་དེ་ཆ་ཚང་གང་ལ་གང་འཚམ་ཅིག་ང་ཚོ་ད་ལྷོ་ཕྱོགས་ཆ་བཞག་པ་ན་ན་ནིང་སྤྱི་ཟླ་12་ཀྱི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཕ་གིའི་ས་ཆའི་གི་གནས་བབ་དེ་ཆ་ཚང་ཁྲིམས་མཐུན་ཡིག་ཆ་སྐྱབས་མགོན་རིན་པོ་དབུ་བཞུགས་ཐོག་ལ་ཡ་མཚན་རྟགས་བཀོད་ཐུབ་པའི་གནས་སྟངས་ཅིག་ཆགས་ཡོད་རེད། ད་རིང་ཉེ་ཆར་ཕྱི་ཟླ་4་པའི་ཏ་རིག་4་ལ་ཡ་ང་ལྷོ་ཕྱོགས་ལ་འཚམས་གཟིགས་བཅར་བའི་སྒང་ལ་ཡ་ཧུན་སུར་གཞིས་ཆགས་ཀྱི་གང་ལྟར་ས་ཆའི་གི་གནས་བབ་དེ་ཚོ་རིགས་དེ་ཆ་ཚང་ཁྲིམས་མཐུན་ང་ཚོ་མི་མང་ཚོགས་ཆེན་རང་སྒང་ལ་ཡ་ཚོགས་བྱས་བྱས་ནས་ས་ཡིག་རྒྱབ་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ད་ནང་བཞིན་འདི་སྦེལ་ཀོབ་པའི་གཞིས་ཆགས་ལུགས་བསམ་དང་བདེ་སྐྱིད་སླར་གསོ་བྱས་ཀོ་ལི་གྷལ་འདི་གསུམ་འདི་ད་ཟླ་བ་ཡུན་རིང་ན་གཉིས་གསུམ་འདི་ནང་ཁུལ་ལ་ས་ཡིག་རྒྱབ་ཡག་གི་གནས་བབ་ཅིག་ཆགས་འགྲོ་གི་རེད། ད་ད་ལྟའི་གནད་འགག་ཆེ་འདི་གཞིས་ཆགས་ཁག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་རེད། ད་ད་ནང་བཞིན་ཨོ་རི་ས་དེ་ན་ནིང་ནས་ང་ཚོ་ས་ཐོག་ལ་འཛིན་སྟངས་དེ་དཀའ་ངལ་དེ་ཆ་ཚང་སངས་པ་རེད། ད་ཆ་ཏིས་གྷར་ནང་ལ་མན་པཊ་ཡོད་རེད། དེ་ནས་བྷན་དྷ་ར་དེ་ད་ལྟ་འགྲོ་བཞིན་པའི་སྒང་ཆགས་བསྡད་ཡོད་རེད། དེ་མ་གཏོགས་ཅིག་གི་གཞན་པ་ད་གཞིས་ཆགས་ཁག་ཆེ་ཁག་བོད་མི་གནས་བསྡད་སའི་གི་གཞིས་ཆགས་ཁག་དཔེར་ན་ད་ལྷོ་ཕྱོགས་ཨུ་ཏར་ཁཱན་ཧི་མ་ཅལ་ཆ་ཏིས་གྷར་ད་དེ་ཚོའི་ནང་ལ་ཡང་མང་ང་སྲིད་བྱུས་དེ་ལག་ལེན་འཁེལ་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནང་ལ་ཡང་ཁ་ཚ་དགོས་གཏུགས་ཀྱི་དཔེར་ན་ལྷོ་ཕྱོགས་སུ་ད་ཆ་བཞག་པ་ན་ན་ནིང་བོད་པའི་སྤྱི་ཚོགས་ནང་ལ་སྨན་ཞབས་ཀྱི་ལས་ཀ་བྱེད་མཁན་དེ་མང་པོ་ཐོན་ཡོང་གི་ཡོད་རེད། ད་རྒྱ་གར་གྱི་ཕ་གིའི་གི་སྨན་ཞབས་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཡ་སྨན་ཞབས་ཀྱི་ཁོ་རང་ཚོའི་གི་སྐྱིད་སྡུག་ནང་ལ་ཞུགས་ཡ་ལ་ཡ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད། དེ་སྐྱིད་སྡུག་ནང་ལ་ཞུགས་མ་ཐུབ་པ་ཡིན་ན་ཅི་འདྲའི་གི་ཁོ་ལས་ཀ་རག་ཡ་དང་ཆ་རྐྱེན་རག་ཡ་དེ་རག་འགྲིག་གི་ཡོད་མ་རེད་བ། ད་དེ་དེབ་སྐྱེལ་བྱེད་གར་འགྲོ་དུས་སྒང་ལ་ནི་བོད་མི་སྐྱབས་བཅོལ་རེད་ཤག་ཟེར་དེ་འདྲའི་གནས་ཚུལ་ལྷག་བྱས་བྱས་ནས་ད་བར་ལམ་དཔེར་ན། སྨན་ཞབས་ཀྱི་ལས་ཀ་ལས་བསྡད་མཁན་དེ་ཚོའི་རིགས་དེ་དཀའ་ངལ་དེ་ཡོངས་རྫོགས་པ་སེལ་ཐུབ་ཡ་དེ་སྲིད་བྱུས་འདི་གཏན་འབེབས་བྱུང་བའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཅིག་གསལ་པོ་ཞེ་དྲག་རེད། ད་རྒྱ་གར་ནང་ལ་ཡ་ང་ཚོ་སྨན་པའི་ལས་ཀ་ལས་མཁན་དེ་ཚོའི་རིགས་དེ་ད་ཁོ་རང་ཀའུན་སིལ་ནང་ལ་ག་དུས་ཞུགས་པ་ཡིན་ནའི་ཞུ་ཡ་དེ་དགག་བྱ་ག་གེ་ཡོད་མ་རེད། ད་དེ་དང་དེ་འབྲེལ་བའི་གི་ཟ་འབྲུ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཟ་འབྲུ་གི་གནས་སྟངས་དེ་ཚོའི་རིགས་དེ་མངའ་སྡེ་འདྲ་མ་འདྲ་ནང་ལ་ཡ་ལམ་ལུགས་འདྲ་མ་འདྲ་རེད་ཤག་མངའ་སྡེ་ཁ་ཤས་ནང་ལ་བོད་པ་ལ་ཐོབ་གི་མ་རེད། མངའ་སྡེ་ཁ་ཤས་ནང་ལ་ཟ་འབྲུ་ཆ་རྐྱེན་ཐོབ་ཀྱི་ཡོད་པ་ལ་ཡ་ཡང་ང་ཚོ་བོད་པ་ལ་དགོས་ཡག་གི་ཟ་འབྲུ་གི་རྣམ་གྲངས་དེ་ཚོ་མ་རག་ཡག་དེ་འདྲའི་ད་གནས་ཚུལ་མང་པོ་ཡོད་རེད། ད་ཧི་མ་ཅལ་སོགས་དུ་ཆ་བཞག་པ་ཡིན་ན་2015་གི་ཕྱི་ཟླ་4་པའི་ཏ་རིག་1་ནས་བཟུང་སྟེ་ཡོངས་ཁྱབ་ཡུལ་མི་ལ་ཡ་ད་གང་ལྟར་ག་རེ་ཐོབ་ཐང་རག་གི་ཡོད་པ་དེ་བོད་མི་ལ་གཞི་བཟུང་སྤྲད་ཡོད་རེད་ཅེས་བྱས་ནས་ཆ་ཚང་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་རེད། དེ་དང་དེ་འབྲེལ་བའི་ཨུ་ཏར་ཁཱན་ནང་ལ་ཆ་བཞག་པ་ཡིན་ན་གང་ལ་གང་འཚམ་ལག་ལེན་འཁེལ་བསྡད་ཀྱི་ཡོད་རེད། ད་གང་ལྟར་ང་ཚོའི་སྲིད་བྱུས་གང་གཏན་འབེབས་བཟོས་བཞག་པ་དེ་ས་གནས་སོ་སོའི་གི་ས་གནས་འགན་འཛིན་དང་ས་གནས་འཐུས་ཚོགས་དེ་ཚོ་ད་ མགོ་སྐོར་སྐྱིད་སྐྱིད་བྱས་བྱས་ནས་དཀའ་སྡུག་གནང་ནས་སྲིད་བྱུས་ནང་ལ་ཆ་རྐྱེན་ག་རེ་བསྐྲུན་ཡོད་རེད། དེ་ལེན་ཡ་དོན་དག་ལ་ཡ་ནང་སྲིད་ལས་ཁུངས་ད་ཚང་མས་སྒོ་རྡུང་བྱས་བྱས་འགྲོ་ཐུབ་ཡ་ཡོད་མ་རེད། སོང་ཙང་སྲིད་བྱུས་དེ་ས་གནས་འགོ་འཛིན་དང་ད་ས་གནས་འགན་འཁྱེར་མཁན་གྱི་གྲོས་ཚོགས་འཐུས་མི་རེད་ཅེས་དེ་ཚོ་ད་དཀའ་སྡུག་གནང་བྱས་བྱས་ནས་ས་གནས་ས་ཐོག་དཀའ་ངལ་སེལ་དགོས་ཡ་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། ལགས་སེ། ད་ལྟ་གོང་ལ་སྐུ་ངོ་གིས་གསུང་ཡ་བྱས་པ་ཡིན་ན། ཧུན་སུར་ནང་ལོགས་ལ་ཡིན་པ་ཡིན་ན་ད་ཅིག་ཁྲིམས་མཐུན་གྱི་ཐོག་ནས་ས་ཆ་ཅིག་བུ་ལོན་བཏང་ཡ་གི་གན་རྒྱ་ཅིག་བཞག་ཐུབ་པ་བྱུང་ཡོད་གསུངས་སོང་། ད་འདི་བཞག་ཐུབ་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་པས། སྙིང་བསྡུས་ཅིག་གསུང་རོགས་གནང་ཞུ། ད་འདི་ཁེ་ཕན་དེ་གཙོ་བོ་དེ་རེད། ས་དེ་ཐོག་མ་གཞིས་ཆགས་ཐོག་མ་ཚུགས་ཡོང་པའི་སྒང་ས་དེ་ཤིང་ནགས་ལས་ཁུངས་ས་རེད། ཕྱིས་སུ་1970དོན་གྲངས་སྒང་ལ་ས་གི་ཤིང་ནགས་ཀྱི་ཁྲིམས་གཞི་ཧ་ལས་པའི་ཤུགས་ཆེན་པོ་བཏང་ཡོད་རེད། ཤིང་ནགས་ཀྱི་ས་ཆ་ཡིན་ཚར་བའི་ནང་ཤུགས་ལ་ཡང་ཤིང་ནགས་ཡོད་མེད་ལ་མ་ལྟོས་པའི་གི་ཤིང་ནགས་ས་ཁུལ་ཡིན་ཚར་སོང་ན་དེ་ཚོའི་ཐོག་ལ་ཤིང་ནགས་མ་ཡིན་པའི་འཛུགས་སྐྲུན་ཟེར་རྩ་བ་རང་བྱེད་ཆོག་གི་ཡོད་མ་རེད། དེ་འདྲའི་གི་ས་ཆ་ཧམ་ཟས་བྱས་པ་དང་དེ་འདྲ་ཆགས་པ་ཡིན་ན། ད་རྒྱ་གར་ནང་གི་ཁྲིམས་ཀྱི་ནག་ཉེས་གང་ལ་གང་འཚམ་ཆེན་པོ་ཕོག་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་དཀའ་ངལ་ཆེ་ཤོས་འདི་ནས་གྲོལ་བ་རེད། འདིའི་ནང་ལ་ད་ས་འདི་ཆ་ཚང་སྲ་བརྟན་ཆགས་ཚར་བའི་རྗེས་ལ་ཡ། ད་སྔོན་མ་ཡིན་པ་ཡིན་ན་གཞིས་ཆགས་ནང་ལ་ཡ་ས་ཆ་ཐོག་མར་གནང་བཞག་པ་འདི། སོ་ནམ་པའི་ལས་དོན་དང་མ་འབྲེལ་བའི་གི་ལས་ཀ་ཅིག་གང་ཡང་བྱེད་ཆོག་གི་མེད་ཟེར་ཡོད་རེད། ད་དེང་སང་གཞོན་སྐྱེས་མང་པོ་ཅིག་ནི་ཞིང་ཁ་ལས་ཀ་ལས་ཐུབ་ཀྱི་ཡོད་མ་རེད། རྒན་པ་སྐུ་ངལ་རྒྱག་མཁན་ཚོ་ནི་ལོ་80་90་སླེབས་ཕྱིན་བཞུགས་བསྡད་ཡོད་རེད། སོང་ཙང་ད་ས་དེ་མང་པོ་ཞིག་ས་ལྷག་ཡོང་དུས་སྒང་ལ་ཡ། དེ་འདྲའི་གི་མ་འོངས་པ་ལ་ཡ་དཀའ་ངལ་མ་འཕྲད་ཡག་གི་དོན་དག་ལ་ཡ། ཨ་ནི་ས་ཆ་དེ་ཚོའི་རིགས་དེ་ད་ཞིང་ཁ་མ་ཡིན་པའི་གི་ཨ་ནི་ཚོང་རིགས་དང་། དེ་འདྲའི་གི་ལས་གཞི་འདྲ་མ་འདྲ་མི་མང་གི་འཚོ་རྟེན་སྐྱེལ་ཡག་གི་ཆེད་དུ་ཡ། སོ་ནམ་མ་ཡིན་པའི་ལས་གཞི་ག་འདྲའི་ཆེད་དུ་བེད་སྤྱོད་བཏང་པ་ཡིན་ནའི་བཏང་ཆོག་ཡ་གཅིག་གི་ཁྲིམས་གཞི་ཞིག་གཏན་འབེབས་བཟོས་ཡོད་རེད། ད་ད་ག་རང་གི་ཐོག་ནས་ཡ་ག་ད་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཆགས་བསྡད་ཡོད་རེད། ལགས་སེ། ད་དེ་ནས་ད་ལྟ་འདི་གཅིག་བཀའ་འདྲི་ཞུ་ཡ། ད་རྩ་བའི་ང་རང་ཚོའི་གི་ད་ཅིག་གཞིས་ཆགས་སྲ་བརྟན་སྒང་ལ་འབད་བརྩོན་ཤུགས་ཆེན་པོ་ཞིག་བསྐྱོན་གནང་གི་ཡོད་རེད། ཡིན་ནའི་ཕྱོགས་གཅིག་ནས་ཡང་གཞིས་ཆགས་ནང་ལོགས་ལ་བཞུགས་མཁན་གྱི་ད་བོད་མི་གི་གྲངས་འབོར་དེ་ད་ལོ་རེ་བཞིན་ཇེ་ཉུང་དུ་འགྲོ་བའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་དུས། ཨ་ནི་གནད་དོན་འདི་ལ་ཡ་ཅིག་གྲོས་ཚོགས་ནང་ལོགས་ལ་སྔ་རྗེས་ད་ཅིག་དྲི་བ་མང་པོ་ཞིག་བཏང་ཡོད་རེད། ད་ག་ནང་བཞིན་མང་ཚོགས་ནང་ལོགས་ལ་ཡང་གནད་དོན་འདིའི་ཐད་ལ་ཅིག་སེམས་འཚབ་བྱུང་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས། དཀའ་ངལ་འདི་སེལ་ལ་ཡ་འཛིན་སྐྱོང་ངོས་ནས་ད་ད་ལྟ་བར་དུ་ཅིག་ག་རེ་འདྲ་བོ་ཅིག་གཏོང་དེ་ཅིག་ཐབས་ལམ་ག་རེ་འདྲ་བོ་ཅིག་འཚོལ་ཞིབ་གནང་ཡོད་ན། རེད། ད་སྤྱིར་བཏང་དེ་རེད། མི་འབོར་ཉུང་རུ་འགྲོ་གི་ཡོད་རེད་ཟེར་ཡག་གི་ང་ཚོ་སྤྱི་ཡོངས་ཀྱི་ཅིག་བཤད་རྒྱུན་འདྲ་ཅིག་ཙམ་ཅིག་རེད་མ་གཏོགས། ད་ས་གནས་རང་སྒང་ལ་མར་ཕྱིན་པ་ཡིན་ན་ཨ་ནི་མི་མེད་ཟེར་ཡག་གི་གནས་སྟངས་ཧ་ལམ་ཆགས་ཀྱི་ཡོད་མ་རེད། རེད་དེ། ད་སྤྱི་ཡོངས་ཀྱི་ཐོག་ནས་འདུག་སེ་བལྟས་ཡོང་པ་ཡིན་ན། མི་འདྲ་ད་ཅིག་ཕྱི་རྒྱལ་ལ་འགྲོ་སྐྱོད་བྱེད་ཡ་དང་ཅིག་དེ་ཚོ་གི་གོ་སྐབས་ཅིག་གཞུང་གི་ཐོག་ནས་ཡང་གནང་། སོ་སོ་སྒེར་གྱི་ཐོག་ནས་ཚད་བྱས་བྱས་ནས་འགྲོ་བསྡད་མཁན་མང་པོ་ཅིག་གི་རྐྱེན་པས་ཀྱི་རྒྱུ་མཚན་ཐོག་ནས་ཡང་གཞིས་ཆགས་ནང་ལ་ཡང་ས་ཁང་པ་འདྲ་ག་ལ་གང་འཚམ་ལྷག་ཡོང་བ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དངོས་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་ང་ཚོ་ནང་སྲིད་ཀྱི་ད་ལྟ་ཕན་ལ་ཡང་དགོངས་པ་རྒྱ་ཆེན་པོ་གཅིག་བཞེས་ཀྱི་ཡོད་རེད། དེ་རིང་ཉེ་ཆར་ཆ་བཞག་པ་ཡིན་ན་ང་ཚོ་འདི་གསལ་བསྒྲགས་ཐེངས་མ་གཅིག་གཉིས་ཤིག་བཏང་ཚར་བ་རེད། གཞིས་ཆགས་སོ་སོའི་ནང་ལ་ཡང་གང་ལྟར་ཕྱི་རྒྱལ་ལ་ཡང་ཕྱིན། ལོ་གཉིས་གསུམ་ཕྱིན་ཚར་བའི་གི་མི་གི་ད་ས་ཁང་གང་ཡོད་བསྡད་པ་དེ། ད་དཔེར་ན་དུད་ཚང་ལྔ་བྱས། དུད་ཚང་ལྔ་ནང་ནས་བཞི་ཙམ་ཞིག་དེ་རྒྱ་གར་ལ་ཡོད་པ་བྱས། གཅིག་ཙམ་ཕྱི་རྒྱལ་ཕྱིན་ཚར་བ་ཡིན་ན། དེའི་གི་ད་ཁང་པའི་ནང་ལ་ཡང་མི་གཞན་པ་ཅིག་སྤྲད་བྱས་ཕྱིན། དུད་ཚང་མི་བཞི་གི་བསྡད་སའི་ནང་ལ་ཡང་མི་གཞན་པ་ཅིག་བླུགས་བྱས་ཕྱིན་བཟོ་ཡ་ཡོད་མ་རེད། དེ་ཁོ་རང་ལ་ད་གི་རེད། དེའི་གི་ས་ཞིང་རྩིས་ཞིབ་ཆ་ཚང་ཡང་རྩིས་ཕུལ་དགོས་རེད་ཟེར། ནང་སྲིད་ཀྱི་ད་ས་ཁང་སྒྲིག་གཞི་གཞིར་བཟུང་གི་ལམ་སྟོན་མང་པོ་གནང་ཡོད་རེད། ད་ཕྱོགས་གཅིག་ནས་གཞིས་ཆགས་ནང་ལ་ཡང་ས་ཁང་པ་གང་ལ་གང་འཚམ་སྟོང་པ་ཐོན་ཡོང་གི་ཡོད་རེད། གཉིས་ནས་བོད་ནས་ཚུར་གསར་དུ་འབྱོར་ཡོང་མཁན་རེད། དེ་སྔ་ལོ་མང་པོ་ད་གཞིས་ཆགས་ཐོབ་མ་བྱུང་ཟེར་བཞིན་ལྷག་དེ་ནས་མ་ཐོབ་པ་ཟེར་ག་མ་རེད། དྲང་པོ་ཞུས་པ་ཡིན་ན། དཔེར་ན་ཀུ་ལུ་མ་ན་ལི་དང་སིམ་ལ་དང་དེ་ཚོའི་ཁུལ་ཆ་བཞག་པ་ཡིན་ན། ལྷོ་གཞིས་ཆགས་ཁག་མང་པོའི་ནང་ལ་ཡ་གང་ལྟར་གཞུང་གི་གོ་སྒྲིག་གནང་ཡོད་རེད་དེ། དེ་ང་ཚོ་འགྲོ་གི་མེད་ཟེར་བཞིན་བསྡད་བཞག་མཁན་ཞིག་རེད་མ་གཏོགས། འགྲོ་གི་ཅིག་ཕྱིན་ནས་དཀའ་ངལ་འཕྲད་ཕྱིན་ཐོན་བཞག་པ་དེ་འདྲའི་རིགས་མང་པོ་ཡོད་རེད། སོང་ཙང་ད་གཞིས་ཆགས་ཐོབ་ཐང་རྩ་བ་རང་ནས་རག་མ་བྱུང་ཟེར་ཡག་གི་སྐད་ཆ་དེ། དེ་ང་ཚོ་འདྲ་ཞིག་ཡིན་པ་ཡིན་ན་རྩ་བ་རང་འདིའི་ཐོག་ལ་ཡ་བདག་སྤྲོད་བྱེད་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ད་ཆ་མེད་ལ་མ་ལྟོས་པའི་གི་ཅིག་དཀའ་ངལ་ཞིག་འཕྲད་ཡོང་དུས་ལྟ་རྟོག་བྱེད་དགོས་ངེས་དེ་གཞུང་གི་སྒྲིག་འཛུགས་དེ་ཆགས་ཡོང་དུས། ཕྱིས་སུ་བོད་ཚུར་འབྱོར་བསྡད་མཁན་མང་པོ་ཡོད་རེད། དེའི་ནང་ནས་སོ་སོ་སོ་རང་ཁ་རང་གསོ་བྱེད་ཤེས་ན་དཀའ་ལས་རྒྱབ་བྱེད་ཤེས་ན་དངོས་གནས་ཅིག་སྤོབས་པ་ཆེན་པོའི་ཐོག་ནས་ཡང་ཅིག་སོ་སོ་མི་ཚེ་སྐྱེལ་བསྡད་མཁན་བོད་ཚུར་འབྱོར་ཤེས་མཁན་མང་པོ་ཡོད་རེད། ད་རེ་ཟུང་རེ་ཟུང་ཐོག་ནས་ཡང་དཀའ་ངལ་འཕྲད། རྒྱ་གར་གྲོང་གསེབ་ནང་དུ་བ་ཁང་པ་བརླག་དགོས། ཁང་པ་རག་མ་རག་དེ་འདྲ་ད་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་སྤྱི་ཡོངས་ཀྱི་ཐོག་ནས་ཡང་ད་འདི་ཚོའི་རིགས་དེ་ང་ཚོ་ས་གསར་པ་ཉོས། དངུལ་འཐབ་རྩོད་ཞེ་པོ་བྱེད་བཞིན་བརྒྱབ་བསྡད་པ་ལས། ཕ་གི་ཡོད་བསྡད་པའི་གཞིས་ཆགས་ས་ཁང་སྟོང་པ་ཆགས་ཡོང་བ་དེ་ཚོའི་ནང་ལ་ཡ་དེ་འགྲོ་ས་མེད་སྡོད་ས་མེད་ཟེར་དེ་ངས་དེ་ཚོའི་རིགས་དེ་བཏང་ཐུབ་པ་ཡིན་ན་གཞིས་ཆགས་ལ་མི་འབོར་གྱི་ཆ་རྐྱེན་འཛོམས་ཐུབ་ཡ། གཞིས་ཆགས་སྲ་བརྟན་གནས་ཡ་དང་ཅིག་དེ་ཚོ་ཐོག་ལ་ཡ་ཆ་རྐྱེན་བོད་མིའི་སྒྲིག་འཛུགས་ཐོག་ནས་ཆ་བཞག་པ་ཡིན་ན་ཅིག་འགྲོ་སོང་ཕོན་ཆེན་པོ་དང་ས་མེད་ས་ས་ཉོས། ཁང་པ་མེད་ས་ཁང་པ་བརྒྱབ། ད་བརྒྱབ་ཚར་བའི་རྗེས་ལ་བསྡད་མཁན་ཡོང་གི་རེད་པས་ཟེར་ན། ད་ཡང་ཆ་ཚང་ཞིག་བསྡད་མཁན་ཡོང་དང་མ་ཡོང་ཐེ་ཚོམ་རེད། སོང་ཙང་ད་ང་ཚོ་དེ་འདྲ་འདྲ་ཞིག་སྐོར་ལ་ད་ང་ཕན་ལ་ཡ་ཅིག་སྔོན་པོ་འདྲ་མ་སོང་བསམ་བློ་བཏང་ཡོང་དུས་གང་ལ་གང་འཚམ་འཕྲོ་བརླག་ཕྱིན་ཤག་བསམ་ཡག་གི་བསམ་བློ་རང་བཞིན་འཁོར་ཡོང་དགོས་པ་རེད། སོང་ཙང་ད་ང་ཚོ་གསར་པའི་གི་འཛུགས་སྐྲུན་རིགས་དེ་ད་བྱེད་དགོས་སའི་གི་མ་བྱེད་ཐབས་མེད་ཀྱི་རིགས་དེ་ལ་ཡ་མ་གཏོགས་དེ་མ་དགོས་བྱེད་བཞིན་ད་གཞིས་ཆགས་རང་ནང་ལ་ཡ་ཕ། ས་ཁང་པ་སྟོང་པ་ཡོད་དེ་ངས་དེ་ཚོ་ཡར་རྩིས་ལེན་བྱེད་བཞིན་ད་མེད་མཁན་ཚོ་ཐོག་ལ་མར་ཕུལ་ཡག་གི་ལས་རིམ་ཅིག་ད་ལྟ་ང་ཚོ་འགྲོ་བསྡད་ཡོད་རེད། ལགས་སོ། ད་ད་ལྟ་གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས་འདི་ལོ་སྔོན་རྩིས་ནང་ལོགས་ལ་ཡ་ནང་སྲིད་ལས་ཁུངས་ནས་དངུལ་ག་ཚོད་ཞིག་ཞུས་ཡོད་རེད་པས་བཀའ་འདྲི་ཞུ་ཡ་ཅིག་དང་འདིའི་ནང་ལོགས་ནས་ཅིག་དངུལ་ཕོན་ཆེ་བ་དེ་ག་རེ་སྒང་ལ་ཞུས་ཡོད་ན་དེ་ཅིག་བཀའ་འདྲི་ཞུ། ད་རྩ་བའི་ད་ལོ་ང་ཚོ་གི་ནང་སྲིད་ལས་ཁུངས་ཀྱི་དངུལ་རྩིས་རང་གི་ཐོག་ལ་ཡ་རྩིས་བཞག་པ་ཡིན་ན་ཕལ་ཆེར་ད་ལོ་ང་ཚོ་དངུལ་རྩིས་ནང་ལ་ཡ་ས་ཡ་ཕལ་ཆེར་280་ཙམ་ཞིག་རེད་བསྡད་ཡོད་རེད། ད་འདི་གི་ནང་ལ་ཡ་ད་འདྲ་མ་འདྲ་ཡོད་རེད། ད་འདི་ས་ཡ་280་འདི་གཞིས་ཆགས་སྲ་བརྟན་ཡོང་ཡག་གི་ཆེད་དུ་རེད་བསྡད་ཡོད་རེད་མ་གཏོགས་ཅིག་གི་ཡ་དེ་དང་མ་འབྲེལ་བའི་ལས་གཞི་གང་ཡང་ཡོད་མ་རེད། ད་དེ་ཚོའི་ནང་ལ་དཔེར་ན་སོ་ནམ་སྡེ་ཚན་ཡོད་རེད། མི་འཕྲོད་བསྟེན་གྱི་འཕྲོད་བསྟེན་ཟེར་བ་རེད། ད་མི་མང་གི་བདེ་སྡུག་ལྟ་རྟོག་བྱེད་ཡག་དང་། ཅིག་དེ་དང་དེ་འབྲེལ་བའི་གི་ད་ལས་གཞི་རྒྱ་སྐྱེད་གཏང་དགོས་ཡ། འཛུགས་སྐྲུན་བྱེད་དགོས་ཡ། ཅིག་ད་གཞིས་ཆགས་ནང་ལ་ཟམ་པ་མི་འདུག་ཆུ་མི་འདུག་ཟེར་ཡ་དང་ཅིག་དེ་ཚོ་ད་དཀའ་ངལ་ཚང་མ་སེལ་ཡ་དེ་འཆར་གཞི་འདིའི་ནང་ལ་ཡ་བང་བསྒྲིགས་བཞག་པ་ཅིག་རེད་བསྡད་ཡོད་རེད། ལགས་སོ། ད་དེ་ནི་ནང་སྲིད་དང་འབྲེལ་བའི་གི་ད་གནད་དོན་གལ་ཆེ་བ་གཅིག་དེ་སྐུ་ངོ་མཆོག་ད་ལྟ་ནང་སྲིད་བཀའ་བློན་མ་གནང་བའི་གོང་ལ་ཡ་འཛིན་སྐྱོང་བཀའ་ཤག་དང་ཨ་ནི་ནང་སྲིད་བཀའ་བློན་སྐབས་གོང་མ་གཉིས་ནས་ད་ད་ལྟ་གསར་འབྱོར་ཚོའི་ཆེད་དུ་ད་བཞུགས་སྒར་ཉེ་འཁྲིས་ད་ལྟ་སྦིར་ལ་ཡ་ལི་ལི་ཨ་ནི་ཅིག་ཁང་པ་གསར་རྒྱག་ཅིག་གནང་ཡོད་རེད། ད་ནང་བཞིན་འདི་ལོའི་གྲོས་ཚོགས་ནང་ལོགས་ལ་ཡང་བཀའ་བློན་མཆོག་གིས་གསར་འབྱོར་ཚོའི་ཆེད་དུ་ད་ད་ལྟ་ལྷོ་ཕྱོགས་སྦེལ་ཀོབ་དང་མོན་གྷོ་གཉིས་ནང་ལོགས་ལ་ཡང་ཁང་པ་གསར་རྒྱག་གི་ལས་འཆར་ཅིག་ཡོད་དེ་འདྲ་ཅིག་གསུངས་སོང་། ད་འདི་ད་ལྟའི་ཆ་ལ་ཅིག་གནས་སྟངས་ག་བ་ལ་སླེབས་བསྡད་ཡོད་ན། རེད། ད་འདི་དེ་རེད། སྦིར་ཁུལ་ལ་ཡ་ཁྱིམ་ཚང་70། ཐོག་མའི་གི་འཆར་གཞི་བྱས་ན་72་ཙམ་ཞིག་རེད། རྗེས་ཚེ་ལ་ཡང་ང་ལྷག་ཤག་ཁོ་ལྷག་ཤག་ཞེས་བྱས་ནས་བདེ་སྡུག་འདྲ་སྔ་ཕྱི་མང་པོ་ཞུས་ཕྱིན་ཁྱིམ་ཚང་76་ཅིག་ང་ཚོ་ད་སྦིར་ཁུལ་ལ་ཡ་རྒྱབ་ཐུབ་ཡོད་རེད། ད་དེ་ནས་གཉིས་པ་དེ་ང་ཚོའི་བསམ་བློ་དེ་ལྷོ་ཕྱོགས་གཞིས་ཆགས་ནས་གཞིས་ཆགས་ཐོབ་ཐང་མེད་ཟེར་མཁན་དེ་ཞེ་པོ་ཅིག་ཡོད་རེད། སོང་ཙང་ད་མ་གི་ས་དེ་ཉོ་དགོས་ཀྱི་ཡོད་མ་རེད། སྟབས་ཡག་པ་ཅིག་ལ་ཡ་ས་དེ་བོགས་མའི་སྒང་ལ་ཡིན་པ་ཡིན་དུས་སྒང་ལ་ཡ་ད་ད་ལྟ་ས་བོགས་མ་དེ་ཚོ་རིགས་དེ་ཆ་ཚང་མངའ་སྡེ་གཞུང་གི་ས་བོགས་མ་དེ་དབུས་བོད་མི་གི་ངལ་སེལ་ཚོགས་པའི་མིང་ཐོག་ལ་ཡ་བོགས་མ་དེ་གནང་། དབུས་ངལ་སེལ་ཚོགས་པའི་གི་ཞིང་པ་ཚོ་སྒང་ལ་མར་སྤྲད་པའི་གི་ད་རྣམ་པ་འདི་སྟོན་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ཨ་ནི་མི་མང་ཚོ་ཐོག་ནས་ད་ས་བཏབ་ཐུབ་ཀྱི་མི་འདུག་ཟེར་མཁན་ཅིག་ཡར་ཕུལ་བཞག་པའི་བཟོ་དང་འདྲ་དང་། ནང་སྲིད་རང་གི་ཐོག་ནས་དེ་སྔ་ཕ་གི་སྲོལ་རྒྱུན་གྱི་ལས་གཞི་ད་མིག་དཔེ་སྟོན་ཡག་གི་ཆེད་དུ་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡ་ཨེ་ཀར་ཕལ་ཆེར་60་70་ཤོར། ད་དེ་འདྲ་ཞིག་ཐོག་ནས་ཨེ་ཀར་3-4་ཞིག་ཕར་ཟུར་བཅད་བྱས་ཤིང་དེའི་ཐོག་ལ་ཡ་སྦེལ་ཀོབ་ནང་ལ་ད་དགོས་ཟེར་མཁན་མང་པོ་ཡོད་རེད་དེ། ད་དགོས་ངེས་ཅན་ཆ་རྐྱེན་མང་པོ་བཟོས་ཡོད་རེད་དེ། དེ་གའི་གསར་འབྱོར་རང་ཆེད་དུ་རེད། རེད་རེད། གསར་འབྱོར་རང་ཡིན་པ། གསར་འབྱོར་ཡིན་པ་གང་ཞིག་ལ་ཡ་ད་དེའི་ནང་ལ་ཡ་སུ་ལ་རག་འོས་དང་མ་འོས་ཟེར་ཆ་རྐྱེན་མང་པོ་བསྐྲུན་ཡོད་རེད། ཆ་རྐྱེན་ཆ་ཚང་ཚང་མཁན་དེ་ལ་ཡ་ནི་ཁྱིམ་ཚང་80་ཐམ་པ་ཡོད་པ་ཡིན་དུས་དེ་80་ཐམ་པ་དེ་ལ་ཡ་ད་ད་ལྟ་ཁང་པ་དུད་ཚང་28་ཁང་པ་གཅིག་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་ཕལ་ཆེར་ཟླ་བ་གསུམ་བཞི་ནང་ལ་ཞུ་གི་ཁྲིད་འགྲོ་གི་རེད། དེའི་མཚམས་ལ་ལས་གཞི་གཉིས་པ་དེ་འགོ་ཚུགས་ཡོང་གི་རེད། སོང་ཙང་ད་2018་ཀྱི་ལོ་འདི་ལོ་ཤག་ད་ག་འདྲ་ཞིག་གང་ཚར་ཐུབ་ཀྱི་ཡོད་ན་དེ་འདྲ་ཞིག་ནང་ལ་ཡ་ཁྱིམ་ཚང་80་དེ་ཆ་ཚང་ང་ཚོས་ད་བགོ་སྤྲོད་བྱེད་ཐུབ་ཡ་གི་རེ་བ་ཅིག་བྱེད་ཐུབ་ཀྱི་ཡོད་རེད། དེ་ཚར་བའི་རྗེས་ལ་ཡ་ད་མོན་གྷོ་ལ་ཡ་ཡང་ཁྱིམ་ཚང་60་ཐམ་པ་ཞིག་དེ་ས་ཆ་ཆ་ཚང་ཟུར་བཅད་བྱས་ལྕགས་རི་སྐོར་ཆ་ཚང་ཚར་བ་རེད། ད་དངུལ་ཆ་རྐྱེན་འཛོམས་པ་ཡིན་ན་ང་ཚོ་ལོ་ཕ་གིར་སྦེལ་ཀོབ་དེ་ག་རེ་ཟེར་མོན་གྷོ་དེ་འགོ་ཚུགས་ཡ་རེད། དེའི་མཉམ་དུ་ལ་ད་ང་ཚོ་ད་ལྟ་ལྡེ་ར་ལྡུན་ལ་ཡ་ད་དེ་སྔ་ད་ལྟ་ཐུག་ཐུག་ལ་ཡ་སྐྱབས་བཅོལ་ལས་བྱེད་བྱས་ནས་གཞིས་ཆགས་མ་ཐོབ་བསྡད་བསྡད་པ་ཁྱིམ་ཚང་116་ཙམ་ཞིག་ཡོད་རེད། དེའི་སྐུ་ངོ་ད་ལྟ་གཞིས་ཆགས་ནང་ལ་མ་ཚུད་པ་ཁ་ཐོར་བོད་མི་དེ་གའི་ཆགས་ རེད་རེད། ད་དེ་སྔ་ཐོ་དེ་ད་80་གྱ་གྲངས་ད་བར་ལེན་ཚར་རེད། ལས་གཞི་གང་ལ་གང་འཚམ་འགོ་བཙུགས་བྱས་པ་རེད་དེ་བར་ལམ་ད་ཅིག་གེགས་བར་ཆད་མང་པོ་ཅིག་གི་ཐོག་ནས་ལས་ཀ་ཁོ་འགོ་བཙུགས་རོགས་བྱས་པའི་སྒང་ལ་ཡང་དེ་བར་ཆད་འཕྲད་ཅིང་འགོ་ཚུགས་མ་ཐུབ་གནས་སྟངས་འདུག་ཆགས་པ་རེད། ད་བར་ལམ་ང་ཚོ་ལས་ཀ་འགོ་བཙུགས་ཡ་གང་ལ་གང་འཚམ་ ཉེ་པོ་ཕྱི་ལས་ཡོང་པའི་སྒང་ལ་ཡ་འདི་གྲོང་སྡེ་ཡར་རྒྱས་བཏང་ཡག་གི་ཨ་ནི་ཁྲལ་འབུམ་162 ད་རྒྱག་ན་མ་གཏོགས་འགྲིག་གི་མི་འདུག་ཟེར་ཡིན་དུས་དེ་ང་ཚོ་ཨ་ནི་ད་ཁང་པའི་སྒང་ལ་ཡང་འགྲོ་སོང་བཏང་དགོས་རེད། ཁྲལ་སྒང་ལ་ཡང་འགྲོ་སོང་བཏང་དགོས་རེད། དེ་ཡིན་དུས་དེ་དངུལ་འབོར་ཤུགས་ཆེན་པོ་ཡིན་དུས་རྩ་བ་རང་འགྲིག་གི་མི་འདུག་ཟེར། ད་མངའ་སྡེ་གི་སྤྱི་ཁྱབ་དྲུང་ཆེ་དང་བློན་ཆེན་དེ་ཚོ་སྔ་རྗེས་མང་པོ་མཇལ་འཕྲད་ཞུས་ཤིང་ད་ད་རིང་ཉེ་ཆར་ཁོ་རང་ཚོའི་བཀའ་ཤག་རང་གི་ཐོག་ནས་ཡང་བཀའ་བསྡུར་གནང་བྱས་ཤིང་ཁྲལ་དེ་ཆག་ཡང་ཆ་ཚང་ཆག་ཡང་ཐོབ་ཡག་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིག་ཐོག་ནས་མར་བཀའ་འདུག་འཕྲོད་པ་དང་ང་ཚོ་ནང་སྲིད་དེ་ནས་འབྲེལ་ཡོད་གཅིག་གཉིས་ཤིག་ལྡེ་ར་ལྡུན་ཕྱིན་ཞེས་བྱས་ནས་འཆར་འགོད་ཞེས་བྱས་ནས་ལས་ཀ་འགོ་ཚུགས་ཡག་གི་ལས་གཞི་གཅིག་འདུག་སེ་འགྲོ་བསྡད་ཡོད་རེད། ལགས་སོ། ད་དེ་ནི་ད་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་ད་ལྟ་དྲི་བ་འདི་ཡིན། ད་དེའི་རྗེས་ལ་ཡ་ནང་སྲིད་ལས་ཁུངས་ཀྱིས་ད་ལྟ་ཉམ་ཐག་ལྟ་སྐྱོང་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་བཀའ་བློན་མཆོག་ནས་ད་ད་ལྟའི་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་ཨ་ནི་ཉམ་ཐག་གི་གནས་བབ་དེ་ག་འདྲ་ཅིག་ལ་གཟིགས་འདུག་པས། དེ་ཐུང་ཐུང་ཅིག་གསུང་རོགས་གནང་ཞུ་ཡིན། རེད། ཉམ་ཐག་གི་གནས་བབ་ད་ང་ཚོ་གཅིག་གི་ཉམ་ཐག་ཉམ་ཐག་ཟེར་བསྡད་དེ་བོད་པའི་གི་ནང་ལ་ཡ་ངས་ཚིག་འདི་ཁྱོན་ནས་ཡང་རྩ་བ་རང་འདྲ་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། ཉམ་ཐག་ཟེར་ཚིག་འདི་ངས་འདི་ཡག་པོ་ཞིག་མཐོང་གི་ཡོད་མ་རེད། ད་ཉམ་ཐག་རྩ་བ་རང་ནས་ཡོང་ཆོག་གི་མ་རེད་ཟེར་གི་དེ་གནས་བབ་ཆགས་ཀྱི་མ་རེད། དཔེར་ན་ཨ་རི་ལྟ་བུ་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཡིན་པ་ན་དེ་ཚོའི་ནང་ལ་ཉམ་ཐག་ཡོད་རེད། ལམ་ཁ་གཡས་གཡོན་དང་ཟམ་པའི་འོག་ལ་ཉལ་བསྡད་མཁན་མང་པོ་ཡོད་རེད་ཉམ་ཐག་དེ་ང་ཚོ་སྐྱབས་བཅོལ་གྱི་གནས་བབ་ཞིག་ལ་ཉམ་ཐག་ཁོ་ཡོང་མ་སྲིད་པ་ཁ་སྐད་མ་རེད་དེ། ང་ཚོས་ད་ལྟ་བོད་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་ཟེར་ན་ཉམ་ཐག་ཡོད་བསྡད་པ་འདི་ཐོག་ལ་ང་རང་ཚོའི་གི་གཞུང་ཙམ་མ་ཡིན་པའི་གི་མི་མང་ཚང་མའི་གི་མཉམ་རུབ་ཅིག་བྱས་ནས་དེ་ལ་ཡང་གཟིགས་རྟོག་གནང་ཞེས་བྱས་ནས་ཉམ་ཐག་གི་གནས་ལས་གྲོལ་ཐུབ་ཡ་ཅིག་དང་ཁོ་རང་ཁོ་རང་རང་ཁ་རང་གསོ་བྱེད་ཐུབ་ཡ་གི་གནས་བབ་དེ་འདྲ་ཞིག་བསྐྲུན་ཐུབ་ན་བསམ་ཡ་གི་དགོངས་པ་དེ་བཞེས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་གི་ཉམ་ཐག་གནས་ལས་གྲོལ་ཡ་ལ་ཡ་དེ་སྒྲིག་འཛུགས་གཅིག་པོ་གང་ལས་འགན་ཡིན་པ་ཅིག་བཀོད་མ་བཞག་པ་ཅིག་བྱས་ནས་བོད་མི་སྤྱི་ཡོངས་ཀྱི་ཐོག་ནས་མཉམ་ཞུགས་ཅིག་བྱས་ནས་དེ་ལ་ཚང་མས་གི་ཤུགས་རྒྱབ་རོགས་པ་བྱེད་ཐུབ་པ་ཡིན་ན། ཁོ་རང་ཁོ་རང་ཉམ་ཐག་གི་གནས་ལས་གྲོལ་སོང་སོང་ན་གཞུང་གི་གཟིགས་སྐྱོང་གནང་དགོས་ཀྱི་གནས་བབ་དེ་ཆགས་ཀྱི་ཡོད་མ་རེད། ད་ད་ལྟའི་ཐོག་ལ་ཆ་བཞག་པ་ཡིན་ན་ང་ཚོའི་གི་གཟིགས་སྐྱོང་གནང་ཡ་དེ་ཚོའི་རིགས་དེ་ད་རེས་ཉེ་ཆར་བཀའ་ཤག་གི་ད་སྲིད་བྱུས་དགོངས་པ་གཞིར་བཟུང་བྱས་ཤིང་ད་ལོ་ནས་བཟུང་བྱས་ང་ཚོ་ལས་བྱེད་གཉིས་ཉམ་ཐག་གི་རྩ་བའི་ཚོགས་ཆུང་ཅིག་ཡོད་བསྡད་པ་དེའི་ཐོག་ལ་ཡ་ལས་བྱེད་གཉིས་ཟུར་དུ་ཁོ་རང་རང་གི་ལས་དོན་ཆེད་དུ་བཙུགས་ཡོད་རེད། སོང་ཙང་ད་དེ་ཚོའི་རིགས་དེ་ལས་ཀ་དེ་ཞིབ་ཚགས་རུ་བཏང་ཡག་དང་ཅིག་དེ་ཚོའི་གི་དགོངས་པ་གཙོ་བོ་དེ་དེ་རེད་བསྡད་ཡོད་རེད། ད་ལྟའི་ཆ་ལ་ཅིག་བཙན་བྱོལ་ནང་ལོགས་ལ་ཡ་ཉམ་ཐག་གི་གྲངས་འབོར་དེ་ཅིག་ག་ཚོད་ཡོད་མེད་དེ་ཅིག་གསལ་བསྡད་ཡོད་ན་རྣམ་པ་ཚོ། ཉམ་ཐག་རྩ་བའི་ད་དེ་རེད། ང་ཚོ་ནང་སྲིད་རང་གི་ཐད་ཀ་ཉམ་ཐག་དེ་ཀ་པ་ག་པ་ག་པ་ཞེས་གཉིས་ཡོད་རེད། གསུམ་ཡོད་རེད། ཀ་པ་དེ་སྤུ་གུ་མང་ཆེ་ཞིང་ཤེས་ཡོན་གྱི་སློབ་སྦྱོང་དང་དཀའ་ངལ་འཕྲད་ཆེ་ཞིང་ཤེས་ཡོན་སྤྲད་མ་ཐུབ་པ་དང་ཅིག་དེ་འདྲའི་གི་དཀའ་ངལ་དེ་ཆ་ཚང་ཤེས་རིག་གི་གཟིགས་རྟོག་གནང་དགོས། ག་པ་དེ་ཆ་ཚང་ད་ལོ་ཡར་སླེབས་སྤུ་གུ་མེད་པ་བྱས་ལྟ་རྟོག་བྱེད་མཁན་ཡོད་ནས་ཅིག་ལྟ་རྟོག་བྱེད་མཁན་མེད་པ། སྤུ་གུ་མེད་པ་མི་རང་ཆེ་ཞིང་དཀའ་ངལ་འཕྲད་དེ་ངས་ད་དེ་ཚོའི་རིགས་དེ་ང་ཚོ་དཔེར་ན་རྒན་གསོ་ཁང་ལ་ཡ་བཅོལ་བའི་ཐབས་ལམ་གཅིག་གཅིག་ཡོད་རེད། ད་རིགས་གཅིག་སྤུ་གུ་ཡོད་དེ་ངས་བྱས་ཕ་མ་རྒན་འཁོགས་བྱས་ནང་དེ་གནས་སྟངས་སྐྱོ་སི་སི་དེ་ཚོ་ལ་ཡང་འཚོ་སྣོན་སྤྲད་བྱས་བྱས་ནས་རྒན་གསོ་ཁང་ནང་ལ་འགྲོ་གི་མེད། ང་སྤུ་གུ་ལྟ་རྟོག་བྱེད་ཀྱི་ཡོད་ཞེས་བྱས་ནས་དེ་ཚོ་ཡིན། ད་དེ་ཚོ་ལ་ཡང་འཚོ་སྣོན་སྤྲད་བྱས་བྱས་ནས་དེ་འདྲས་ཀྱི་ད་གཟིགས་རྟོག་གནང་ཡག་གི་རིམ་པ་ཡོད། དཔེར་ན་རྒན་འཁོགས་ཆ་བཞག་པ་ཡིན་ན་ད་རྒན་གསོ་ཁང་14་ཙམ་ཞིག་ཡོད་རེད། དེ་ནང་ལ་རྒན་འཁོགས་800་ཙམ་ཞིག་ཡོད་རེད། ད་ནང་བཞིན་གྱི་འཚོ་སྣོན་དང་ཅིག་དེ་འདྲའི་སྤྲད་བསྡད་ཡ་དེ་ཕལ་ཆེར་མི་2600་700་ཞིག་ཡོད་རེད། ད་དེ་འདྲའི་ཞིག་སྒང་ལ་ཟླ་རེ་མི་རེ་ངོ་རེ་ད་གང་ལྟར་འཚོ་སྣོན་དེ་སྤྲད་དགོས་ཀྱི་ཡོད་རེད། རེད་དེ་ད་བར་ལམ་ང་ཚོའི་གི་ཉམ་ཐག་གི་ཞིབ་འཇུག་ཚོགས་ཆུང་ལས་བྱེད་གཉིས་ས་གནས་སྒང་ལ་ཡ་བསྐྱར་ཞིབ་བྱེད་བཏང་ཡོང་པའི་སྒང་ལ་ཡ་བསྐྱར་ཞིབ་བྱེད་སླེབས་ཚར་བའི་རྗེས་ལ་ཡ་ངས་ཁོ་རང་གཉིས་ལ་དྲི་བ་དང་པོ་དེ་ག་རེ་དྲིས་ཡོད་རེད་ཟེར་ན། ད་ལྟ་བར་དུ་ང་ཚོའི་ཉམ་ཐག་ནང་ལ་ཡ་བླུགས་བཞག་པའི་གི་མི་དེ། ད་ཁྱེད་རང་གཉིས་དངོས་སུ་ཕྱིན་ཕྱིན་དུད་ཚང་དེ་མཐོང་པ་རེད་བ། དེ་མཐོང་ཡོང་དུས་སྒང་ལ་ཡ་ཁྱེད་རང་གཉིས་ཀྱི་བསམ་བློའི་ནང་ལ་ཡ་ཉམ་ཐག་ནང་ལ་དེ་སྔ་བཅུག་བཞག་པའི་གི་མི་དེ་དངོས་གནས་དྲང་གནས་ཉམ་ཐག་རེད་མི་འདུག་དེ་ལས་ཉམ་ཐག་མང་ང་ཐོའི་ནང་ལ་མ་བླུགས་པ་ལྷག་བཞག་བསམ་ཡ་དེ་འདྲ་འདུག་གས་ཟེར་དུས་དེ་འདྲ་གཅིག་གི་མི་འདུག་ཐོའི་ནང་ལ་བླུགས་བཞག་པ་དེ་90%་དངོས་གནས་དྲང་གནས་འགྲིག་ཤག་ཡག་པོ་གཞུང་གི་འདེམས་སྒྲུག་ཡག་པོ་བྱས་ཤག་ཟེར་དུས་ང་ཚོ་སྤོབས་པ་ག་རེ་སླེབས་ཡོད་ཟེར་ན་ད་2%་3་ག་པར་ཡིན་ནའི་ཡོང་གི་རེད་བ། སོང་ཙང་90་གྲངས་ང་ཚོས་ཀྱི་ཉམ་ཐག་ཕ་གིའི་འོས་འདེམས་བདམས་བཞག་པ་འདི་ཉམ་ཐག་རང་ཡིན་བསྡད་པ་ཞིག་ལ་ཡ་ཁོ་གཉིས་ས་གནས་ལ་འགྲོ་མཁན་གྱི་མཐོང་ཚུལ་དེ་འདི་བྱུང་ཡོད་ན་དེ་ང་ཚོའི་ལས་ཀ་བྱེད་སྟངས་འགྲིག་ཤག་བསམ་ཡ་འདྲ་ཞིག་ཚོར་བ་ཅིག་རང་བཞིན་སླེབས་ཡོང་གི་འདུག་བ། ལགས་ལགས་སེ། ད་དེ་ནས་བཀའ་བློན་མཆོག་ལ་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ། རྩ་བའི་ད་ད་ལྟའི་ཆ་ལ་ཡ་བུད་མེད་ནུས་སྟོབས་གོང་འཕེལ་གྱི་ད་ཚན་པ་འདི་རྣམ་པ་ཚོས་ད་དཔལ་འབྱོར་ལས་ཁུངས་ལ་ཕར་རྩིས་སྤྲད་ཚར་བ་རེད་ཤག་ཡིན་ནའི་བཀའ་བློན་མཆོག་ ཅིག་ནང་སྲིད་ཀྱི་བཀའ་བློན་གནང་བའི་རིང་ག་ལ་ཡ་ད་ལྟ་བོད་མི་ནུས་སྟོབས་སྤེལ་བའི་གི་སྲིད་བྱུས་འདི་ལ་ཡ་བསྐྱར་ཞིབ་གནང་བྱས། ཨ་ནི་ད་ལྟ་དོན་ཚན་བདུན་ཅན་གྱི་ཡ་སྲིད་བྱུས་གསར་པ་ཅིག་གཏན་འབེབས་གནང་བཞག་རེད་བ། སྐབས་དེ་དུས་འདི་གནང་ཚར་བའི་རྗེས་ལ་ཡ་དམིགས་བསལ་ཚོགས་ཆེན་ཐེངས་དང་པོ་ཅིག་ཚོགས་གནང་ཡོད་རེད། ད་ཚོགས་ཆེན་འདི་ཚོགས་པའི་གི་རྗེས་ལ་ཡ་ད་ཅིག་གཙོ་བོ་ཐག་གཅོད་ག་རེ་བྱུང་ཡོད་རེད་བས། ད་ག་ནང་བཞིན་འདི་ནང་ལོགས་ནས་ཡང་ཅིག་ལག་བསྟར་ག་རེ་ག་རེ་འཁེལ་བ་བྱུང་ཡོད་རེད། འདི་སྙིང་བསྡུས་ཅིག་གསུང་རོགས་གནང་ཞུ་ཡིན། བཀའ་ཤག་སྐབས་གོང་མ་13་12་གང་དུ་བ་སྲིད་བྱུས་2008ལོ་ནས་གཏན་འབེབས་བཟོས་ཡོད་རེད། དེ་ལ་ཡང་ད་དུས་ཚོད་ཀྱི་འགྱུར་བ་དང་ཅིག་ཐོག་ནས་ཡང་བསྐྱར་བཅོས་གནང་དགོས་ཡ་ཆ་ཚང་བསྐྱར་བཅོས་ཅིག་གནང་ནས། ཨ་ནི་བར་ལམ་ད་ཚོགས་ཆུང་གང་ལ་གང་འཚམ་བཙུགས་ཡོད་རེད། དེ་ཚོ་གི་བསྐྱར་བཅོས་ཀྱི་ལས་རིམ་ཚང་མ་བཀའ་ཤག་ལ་ཕེབས། བཀའ་ཤག་དེའི་ཐོག་ལ་ཡང་ད་ཐུགས་བཞེད་དང་མ་སོང་ན་ཞིབ་ཚགས་པོ་གནང་ནས། མཐའ་མའི་སྲིད་བྱུས་ཀྱི་དོན་ཚན་བདུན་ཅིག་མར་གཏན་འབེབས་བྱས་པ་རེད། ད་སྲིད་བྱུས་གཏན་འབེབས་བཟོས་པའི་གི་འགྲིག་གི་ཡོད་རེད་པས་ཟེར་ན། ཁོ་ག་འགྲིག་གི་ཡོད་མ། སྲིད་བྱུས་ཀྱི་ནང་དོན་དོན་ཚན་བདུན་དེ་ས་གནས་ས་ཐོག་ལ་ལག་ལེན་འཁེལ་དགོས་པ་རེད། ད་ལག་ལེན་འཁེལ་ཡ་ཆེད་དོན་དག་ལ་ཡ་ཨ་ནི་ས་ཁུལ་ཚང་མའི་གི་ད་བོད་མིའི་འགན་ཡོད་མཁན་ཚང་མ་དེ་རིང་ཡ་ཚོགས་ཆེན་ཞིག་ཕེབས་ཐུབ་ན་ཞེས་བྱས་ནས་ཚོགས་ཆེན་ཡར་བསྐོངས། ཚོགས་ཆེན་བསྐོངས་ཕྱིན་དོན་ཚན་བདུན་གྱི་གནས་སྟངས་དེ་ཚོའི་རིགས་དེ་ཆ་ཚང་མར་ངོ་སྤྲོད་བྱས། ཁོ་རང་ཚོ་ནང་ཁུལ་ཚོགས་ཆུང་བདུན་ལ་ཡ་ཆ་བགོས་བྱས་བྱས་ནས། དོན་ཚན་རེ་རེ་གཉིས་རེ་བྱས་བྱས་ནས་བཀའ་བསྡུར་གནང་ནས། དེ་ཚོའི་ཐོག་ལ་ཡ་ད་ཅིག་ཞེ་པོ་ཅིག་སྣོན་འཕྲི་སྤོར་གཅོག་བྱེད་ཡ་ཟེར་ག་ཡ་མ་རེད། ད་སྲིད་བྱུས་དེ་ལག་ལེན་བསྟར་ཡ་དོན་དག་ལ་ཡ་ག་རེ་ག་རེ་ག་རེ་བྱེད་དགོས་འདུག་ཅེས་དེ་ཚོ་ཚོགས་ཆུང་བཙུགས་བྱས་བྱས་ནས་ཚོགས་འདུ་ད་ཚོགས་མི་དེ་ཕེབས་བསྡད་མཁན་300ཕལ་ཆེར་48ཙམ་ཡོད་རེད། ཚང་མས་ཀྱི་མཐའ་མའི་ཅིག་གི་ད་ག་འདྲ་སྙན་ཐོ་དེ་ག་རེ་ཡོད་ཟེར་ན། དེ་རིང་ཚོགས་ཆེན་དེ་ཧ་ལས་པའི་གི་གཟི་བརྗིད་ལྡན་པ། དངོས་གནས་དྲང་གནས་དཔེ་མ་སྲིད་ཡག་པོ་བྱུང་སོང་ཟེར་བྱས་ནས་དེ་འདྲ་བྱས། ད་དེ་དགའ་ཐོག་ཡག་ཐོག་སྒང་ལ་ཡ་དགའ་བའི་སྒང་དེ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་བྱས་པས། ཨ་ནི་ཅིག་ཁོ་རང་ཚོས་ཀྱི་ཤོག་ཁག་བདུན་བཟོས་བཞག་པ། ཤོག་ཁག་རེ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 ་མཉམ་དུ་ལ་ཡ་སྐུ་པར་ཆ་དང་སྤྲོད། ཨ་ནི་མ་འོངས་ད་བུད་མེད་ཚོགས་པའི་གི་བུད་མེད་ཀྱི་ངོས་ནས་ཡ་ནུས་སྟོབས་འཕེལ་བའི་ཐོག་ནས་ལས་ཀ་ག་རེ་ག་རེ་ག་རེ་བྱེད་དགོས་རེད། བཀའ་སློབ་འདི་ཚོ་ཧ་ལས་པའི་ཟབ་པོ་ཕེབས་ཡོད་རེད། ད་དེ་ཚོ་རིགས་དེ་ནི་མཐའ་མའི་ཚོགས་འདུ་གྲོལ་བའི་སྒང་ལ་དགའ་དགའ་སྤྲོ་སྤྲོ་བྱེད་བཞིན་ཚང་མས་དཔེ་མ་སྲིད་བཀའ་དྲིན་ཆེན་པོ་བྱུང་སོང་ཞེས་བྱས་ནས། བྱས་ད་དེའི་ཐོག་ལ་ཡ་གཟི་བརྗིད་ལྡན་པ་གཅིག་ག་རེ་ཞུ། ད་འཛམ་བུ་གླིང་ག་པར་ཡིན་ནའི་Women's Day་ཟེར་ཡ་ཅིག་བུད་མེད་ཀྱི་ཉིན་མོ་ཟེར་ཡ་ཅིག་གོ་དེ་ལམ་ལུགས་ཤིག་ཡོད་རེད། ད་དེ་ཚོ་རིགས་དེ་སྔོན་མ་རང་ནས་དེ་འདྲ་ཞིག་དགོས་ཀྱི་འདུག་ཅེས་བྱས་ནས་ལོ་མང་པོའི་གོང་ནས་ཡ་བུད་མེད་ངོས་ནས་ཡ་རེ་འདུན་བཏོན་བསྡད་པ་ཅིག་རེད་དེ། བར་ལམ་མ་གཏོགས་ཅིག་དངོས་སུ་ལག་ལེན་གང་འཁེལ་ཡོད་མ་རེད། གོང་གི་སྨན་ཞུ་གོང་འདི་དང་འབྲེལ་བྱས་ང་སྐུ་ངོ་ལ་འདི་ཅིག་བཀའ་འདྲི་ཞུ། ད་ལྟ་བཀའ་བློན་མཆོག་གིས་འདི་གོང་ལ་ཅིག་གསུངས་གནང་སོང་རེད་བ། ད་ལན་གྱི་ཕྱོགས་བསྐྱོད་འདིའི་ཁྲོད་ལ་ཡང་བུད་མེད་མང་པོ་ཅིག་གིས་ཡང་ཉིན་མོ་འདི་སྲུང་བརྩི་ཞུ་ཡས་འདི་ཏིས་ཏག་ཏག་ཅིག་བསྡད་ཀྱི་མེད་པ་དང་། ད་ནང་བཞིན་ཡང་གྲོས་ཚོགས་ནང་ལོགས་ལ་ཡང་འདིའི་སྒང་ལ་ཅིག་མི་འདོད་པའི་གི་ཅིག་གླེང་སློང་གནང་མཁན་རེད། ང་རང་ཚོ་ཡང་རླུང་འཕྲིན་ཁང་བརྒྱུད་བྱས་འདི་འདྲས་གསུང་མཁན་རེ་ཟུང་ཞིག་བྱུང་སོང་རེད་བ། བྱས་ཙང་ཡང་ཉིན་མོ་འདི་སྲུང་བརྩི་ཞུ་ཡས་སྒང་ལ་ཡང་ཅིག་དུས་ཚོད་འདི་ཡང་འགྱུར་བ་བཏང་ཡ་རེད། ཡང་ན་ཡང་འདི་མུ་མཐུད་ནས་སྲུང་བརྩི་ཞུ་ཡས་སྒང་ལ་ད་ཅིག་དགོངས་པ་ག་རེ་འདུག་ཞུས་ན། ད་འདི་བཀའ་ཤག་ནས་ཡང་ཅིག་ག་སོགས་རེད། འོལ་ཚོད་ཀྱི་ཐག་གཅོད་བྱེད་བྱ་བ་ཅིག་མ་ཡིན་པ། བཀའ་ཤག་རང་དཀའ་སྡུག་ལྷན་རྒྱས་དཀའ་སྡུག་གནང་བྱས་བྱས་ནས་དེ་ཚོ་གི་རྒྱབ་ལྗོངས་དང་མ་འོངས་གནས་སྟངས་ཆ་ཚང་དགོངས་པ་བཞེས་བྱས་ཐག་གཅོད་བྱེད་བྱ་བ་ཞིག་ཡིན་དུས་སྒང་ལ་ཡ། དེ་ཚོའི་ཐོག་ལ་ཡ་ད་མི་རེ་ཟུང་གིས་ཅིག་འདོད་པ་ཁེངས་མ་ཁེངས་ཀྱི་ཅིག་ཁོ་བསྒྱུར་བཅོས་འགྲོ་ཡ་གི་གནས་སྟངས་ཅིག་རྩ་བ་རང་ནས་ཆགས་ཀྱི་རེད་དྲན་གྱི་ཡོད་མ་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཡ་དེ་སྙན་སེང་བཅར་བའི་སྒང་ལ་ཡ་ད་དེ་བཀའ་ཤག་གི་ཐོག་ནས་ཡ་དགོངས་པ་ཡག་པོ་བཞེས་འདུག་ད་ཞེ་དྲག་ཡག་པོ་བྱུང་ཤག་ཅེས་བྱས་ནས་བསྔགས་བརྗོད་ཐོབ་ཡ་གི་ལས་དོན་ཅིག་བུད་མེད་ཅིག་རེ་ཟུང་ཅིག་གིས་དེ་བས་བུད་མེད་རང་དབང་སྒེར་ལངས་ཀྱི་གཟི་བརྗིད་ཀྱི་ཉིན་མོ་དེ་མེད་པ་བཟོ་ཡ་གི་དོན་དག་ལ་ཡ་བུད་མེད་ཉིན་མོ་བཟོས་སོང་ཟེར་ཡ་སོགས་ད་དེ་ཁོ་རང་ཚོ་རྣམ་རྟོག་དང་ཅིག་དེ་གི་སྐད་ཆ་ཞིག་རེད་མ་གཏོགས་ཅིག་གི་དངོས་སུ་ད་དེ་རྩ་བ་རང་ཆགས་ཀྱི་ཡོད་མ་རེད། བུད་མེད་ཉིན་མོ་ཟེར་གལ་ཆེན་པོ་ཡིན་པ་དང་། བུད་མེད་ཀྱི་རང་དབང་ལ་ཡང་གང་ལྟར་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡང་ཆེ་མཐོང་གི་ཐོག་ནས་བུད་མེད་ཉིན་མོ་ཟེར་བྱས་ནས་གཏན་འབེབས་བཟོ་ཡ་དེ་ཚོ་དངོས་གནས་བཀའ་དྲིན་ཆེ་ཟེར་དགོས་ཡ་གི་ཚབ་ལ་ཡང་གཅིག་དེ་གཅིག་རེད་གཉིས་རེད་ཟེར་བྱས་ནས་འཕྲོ་བརླག་བྱེད་ཡ་དེ་ཚོ་བུད་མེད་ཚོགས་པའི་རང་གི་ཡང་དགོངས་པ་ཡིན་དང་མིན་དང་། ཡང་གཞན་པ་གི་གནོན་ཤུགས་ག་འདྲས་སླེབས་ཀྱི་ཡོད། ད་ལྟ་ང་ཚོ་ཞུ་ཐུབ་ཡ་ཟེར་ག་ཡོད་མ་རེད། ང་ཚོ་སྤྱི་ཚོགས་ཆུང་ཆུང་གཅིག་ལ་ཡ་ཆབ་སྲིད་འཁྲུག་ཆ་དོད་པོ་རེད། ལགས་སོ་ལགས། ད་འདི་ནི་ད་ལྟ་ང་བཀའ་བློན་མཆོག་ལ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ཡ་ད་ལྟའི་ཆ་ལ་གཞིས་ཆགས་ག་ཚོད་ཡོད་རེད་བས། ད་ག་ནང་བཞིན་འདིའི་ནང་ལོགས་ནས་ཡང་གཞིས་ཆགས་སོ་སོ་ནང་ལོགས་ལ་ཡ་སོ་སོའི་གི་ཐོན་ཁུངས་སྟོན་མཁན་ད་ཅིག་གཟེངས་སུ་ཐོན་པའི་གི་གཞིས་ཆགས་ག་འདྲ་འདྲ་ཅིག་སུ་སུ་ཆགས་བསྡད་ཡོད་ན་བཀའ་འདྲི་ཅིག་ཞུ་ཡ་ཡིན། ད་གཞིས་ཆགས་ཆེ་ཆུང་བསྡོམས་པས་60་རེ་གྲངས་ཤིག་ཡོད་རེད། བཟོ་གཞིས་དང་ཆ་ཚང་བསྡོམས་པས་66ཙམ་ཞིག་ཡོད་རེད། དེའི་ནང་ད་སོ་ནམ་ལ་ཡ་སོ་ནམ་གཞིས་ཆགས་ཁོ་རང་རང་ལ་ཡ་འཚོ་བ་བརྟེན་པའི་གི་གཞིས་ཆགས་15་ཙམ་ཞིག་རེད་བསྡད་ཡོད་རེད། དེ་མ་ཡིན་པའི་ད་ས་ཆ་ཕྲ་ལ་ཕྲན་བུ་ཡོད་བསྡད་པ་ལག་ཤེས་བཟོ་གྲྭ་ཡོད་བསྡད་མཁན་དེ་འདྲའི་གཞིས་ཆགས་15་16་ཅིག་ཡོད་རེད། ད་དེ་ནས་ལག་ཤེས་ཁོ་རང་རང་སྒང་ལ་ཡ་ཆ་ཚང་བཏོན་བྱས་བསྡད་བསྡད་མཁན་གཞིས་ཆགས་ད་བཟོ་གཞིས་ཟེར་བ་རེད། བཟོ་གྲྭའི་གི་གཞིས་ཆགས་དེ་འདྲའི་ཕལ་ཆེར་16་ཙམ་ཞིག་ཡོད་རེད། དང་པའི་གང་ལྟར་ད་གཞིས་ཆགས་60་རེ་གྲངས་ཤིག་ཡོད་རེད། རེད་དེ་ད་ད་ལྟ་ངའི་གི་འདས་པའི་གི་ད་ལོ་ང་དེ་ད་37། 38་ཙམ་ཞིག་ད་ཁ་འཁོར་གི་འདུག་གཞུང་གི་ལས་ཀ་ལས་ནས། ང་འདོད་པ་མ་ཁེངས་གཙོ་བོ་གཅིག་ག་རེ་ཡོད་ཟེར་ན། ད་རིང་འདི་ད་ལས་རིམ་འདིའི་བརྒྱུད་ནས་རྒྱ་ཆེའི་མང་ཚོགས་ལ་ཞུ་ཡ་ལ་ཡ། ད་ལོ་59་ད་ལོ་ང་ཚོ་འགྲོ་གི་ཡོད་རེད། ལོ་59་ང་ཚོ་རྒྱ་གར་ནང་སླེབས་ནས་ལོ་59་ཕྱིན་སོང་། སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ང་ཧྲ་ཏག་ཏག་ཆགས་ཡོད། ལྟོ་གོས་དང་གང་ཅིའི་ཆ་ནས་ཧྲ་ཏག་ཏག་ཆགས་ཡོད། ད་ངས་གཞུང་ལ་ཡང་རོགས་པ་ག་རེ་བྱེད་དགོས་འདུག་ཅེས་བྱས་ནས་ད་འདི་གསུང་མཁན་རྡོག་པོ་གཅིག་ཡོང་གི་མི་འདུག་ད། དེ་རང་བཞིན་ང་འདོད་པ་མ་ཁེངས་གཅིག་ཆེ་ཤོས་དེ། ད་དེ་འདྲ་ཅིག་སླེབས་བྱས་ཙང་ད་བོད་མི་གིས་སོ་སོ་གཞུང་སྐྱོང་དགོས་རེད། སོ་སོ་སོའི་གཞུང་འཛིན་སྐྱོང་བྱེད་དགོས་རེད་མ་གཏོགས་རྟག་པར་ད་མིའི་ལག་པ་ཟས་བྱས་བསྡད་ཡག་གི་གནས་བབ་ཅིག་ཆགས་ཀྱི་མ་རེད། སོ་ད་ང་རང་ཚོ་སྒྲིག་འཛུགས་ནང་ལ་ཡོད་དེ་ངས་བོད་མི་འབྱོར་ལྡན་དངོས་གནས་དྲང་གནས་སེམས་ཤུགས་ཡོད་དེ་ངས་ཧ་ལས་པ་དེ་འདྲ་ཡོད་རེད། ད་དེ་ཚོའི་ཐོག་ནས་སོ་སོ་སོ་ཡར་ཐོན་བྱས་བྱས་ནས་སྒྲིག་འཛུགས་ནང་ལ་ཡར་ཆ་ཤས་ལེན་ཡག་གི་ད་དུས་ཚོད་ཕལ་ཆེར་ཕྱི་མ་དྲགས་ནས་སྔ་དྲགས་ཡོད་མ་རེད། སོང་ཙང་ད་དེ་རིང་འདིའི་བརྒྱུད་བྱས་བྱས་ནས་རྒྱ་ཆེའི་མང་ཚོགས་ཐོག་ནས་ཅིག་ལས་གཞི་དེ་ཚོའི་ཐོག་ལ་ཡ་ད་བོད་མི་གིས་བོད་མིའི་སྒྲིག་འཛུགས་ལ་ཡ་གང་ལྟར་རམ་འདེགས་གནང་ཡག་གི་དུས་ཚོད་དེ་ད་སླེབས་ཤག་ད་དེ་གནང་རོགས་ཞེས། ལགས་སོ། ད་དེ་ནས་ད་ལྟ་ང་བཀའ་བློན་མཆོག་ལ་འདི་ཅིག་བཀའ་འདྲི་ཞུ། ད་ལྟ་གཅིག་སྡུད་གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས་རྣམ་པ་ཚོས་ཀྱི་ད་ལོ་ད་ལྟ་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞི་ཅིག་བརྩམས་གནང་སོང་། འདིའི་རྩ་བའི་ག་རེ་ཆགས་ཡོད་རེད། ངོ་སྤྲོད་ཐུང་ཐུང་ཅིག་གནང་གནང་དང་། རེད། ད་འདི་དེ་རེད། ད་50་ཐམ་པ་ང་ཚོ་རྒྱ་གར་ནང་གནས་དགོས་ཆགས་སོང་ན་གཞིས་ཆགས་དེ་གཞིས་ཆགས་ཙམ་མ་ཡིན་པའི་དགོན་སྡེ་གྲྭ་ཚང་སློབ་གྲྭ། ད་དེའི་གི་གང་ལྟར་བོད་མི་གི་སྒྲིག་འཛུགས་དེ་སྲ་བརྟན་ཞིག་དགོས། ད་སྲ་བརྟན་ཡོང་བ་ལ་ད་ངས་ཆ་རྐྱེན་དེ་འཇོག་དགོས་པ་རེད། ད་ཆ་རྐྱེན་འཇོག་ཡ་ཆེད་དུ་ད་རིང་ད་དཔེར་ན་དཔལ་ལྡན་སྲིད་སྐྱོང་གི་གཙོ་བོ་ཐུགས་འགན་བཞེས་པའི་ཐོག་ལ་ཡ་ཨ་རི་གི་USAID་ཟེར་དེའི་ནང་ལ་ཡ་ལོ་ལྔའི་རིང་ལ་ཡ་ཌོ་ལར་ས་ཡ་23་དེ་ཡོང་གི་ཡོད་རེད། ད་དེའི་ནང་ལ་ISDP་ཟེར་དུས་སྒང་ལ་Integrated Settlement Development་ཟེར་གྱི་ཡོད་རེད། སོང་ཙང་ད་གཞིས་ཆགས་ཚང་མ་གཅིག་སྡུད་གྲམ་བསྡད་པ་མ་ཡིན་པ་གཅིག་ལ་ཚུར་བསྡུས་བཞག་པའི་གི་གང་ལྟར་ད་ནང་ཁུལ་ལ་ཡ་འཆར་གཞི་ད་ག་རེ་ག་རེ་ག་རེ་བཟོ་གི་རེད། སོང་ཙང་དེ་སྔ་ད་ལྟ་ཐུག་ཐུག་ལ་ཡ་ས་གནས་འགོ་འཛིན་དང་དེ་ཚོ་འགན་འཁྱེར་གཅིག་བཟོས་གཅིག་བསྡད་ཀྱི་ཡོད་རེད། དེ་གི་ལས་ཀ་དེ་དེ་ག་ཚོད་སྤུས་དག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་གི་གཞིས་ཆགས་རང་ནང་ལ་བཙུགས་འདུག་དེ་དེ་ངས་stakeholder་དེ་ཚོ་ཚང་མ་འགན་བཀུར་བྱས་བྱས་ནས། བྱས་ད་ཁོ་རང་ཚོས་ཁོ་རང་ཚོ་ད་ང་དེ་ལོ་50་ང་གཞིས་ཆགས་འདི་ནང་བསྡད་ཡོད་ན། གཞིས་ཆགས་འདི་ནང་ང་བསྡད་ཀྱི་ཡོད་རེད། དེ་ལོ་50་རིང་ལ་ཡ་ད་ང་ཚོ་བ་དང་མ་སོན་ཅིག་མུ་མཐུད་འོ་མ་བཞོ་ཡ་ལ་ཡ་འཆར་གཞི་ག་རེ་ག་རེ་ག་རེ་བཟོ་ན་ཡག་གི་རེད། དེ་དེ་བཙུགས་འདུག་དེ་དེ་ངས་མི་ཚོ་གི་བསམ་བློ་མང་འཁོར་གྱི་རེད་བ། ད་དགོན་སྡེ་གྲྭ་ཚང་སློབ་གྲྭ་གཞིས་ཆགས། ཚོགས་པ་གཞུང་འབྲེལ་མ་ཡིན་པའི་སྤྱི་མཐུན་མཉམ་འབྲེལ། ད་དེ་ཚོ་stakeholder་ཆ་ཚང་ཚུར་རུག་རུག་བྱས་བྱས་ནས་བཀའ་བསྡུར་གནང་ནས་ཨ་ནི་ད་ཀླད་པ་འཁྲུ་དགོས་ཀྱི་ཡོད་རེད། ང་ཚོའི་གཞིས་ཆགས་འདིའི་ནང་ལ་ད་ག་རེ་ག་རེ་ག་རེ་ལས་དགོས་འདུག་ད་དེ་ལས་སྟངས་དང་བྱེད་སྟངས་ཐོག་ལ་ཡ་ད་རིང་ད་ས་ཁུལ་ཁག་གསུམ་བཟོས་པ་རེད། བྱང་ཤར་ཁུལ་དེ་གཅིག་བྱས། བྱང་ཤར་འདིའི་ནང་ལ་ཡ་ད་ཀ་རྡོར་སྒང་གསུམ་བྱས། ཏེ་ཛུ་མེའོ་བན་དྷ་ར་བསྟན་འཛིན་སྒང་དེ་དེའི་རྒྱབ་བྱས་ཕྱིན་ས་ལུ་ག་ལ་ཟབ་སྦྱོང་གཅིག་སྤྲད་པ་རེད། གཉིས་པ་དེ་ང་ཚོ་ལྷོ་ཕྱོགས་ལ་སྤྲད་པ་རེད། ལྷོ་ཕྱོགས་དེ་ནང་ལྷོ་ཕྱོགས་ཁག་ལྔ་སྒང་ལ་ཡ་འདི་ཨོ་རི་ས་མན་པཊ་བན་དྷ་ར་དེ་བྱས། བྱང་ཕྱོགས་ནང་ལ་ཡ་ད་ཧི་མ་ཅལ་ཁུལ་དང་ཨུ་ཏར་ཁཱནྡ་ནང་དང་དེ་ཡོད་བསྡད་པ་དེ་ཆ་ཚང་ཟབ་སྦྱོང་རེད། ད་དེ་ཡ་ཁོང་ཚོ་གི་འཆར་གཞི་ག་འདྲས་ཕུལ་དགོས་རེད། འཆར་གཞི་བཟོ་སྟངས་ག་འདྲས་བཟོ་དགོས་རེད། བསམ་བློ་ག་འདྲས་བཏང་དགོས་ཀྱི་ཡོད་རེད། ཅིག་དེ་ཚོའི་སྐོར་ལ་ཡ་ད་ཅིག་གི་སྔོན་འགྲོའི་གི་སློབ་སྦྱོང་དང་མ་སོན་ཆ་ཚང་ཁོ་རང་ཚོ་ལ་ཕུལ་ཡོད་རེད། ད་ཁོ་རང་ཚོ་མར་སླེབས་ཚར་བའི་རྗེས་ལ་ཡ་ཁོ་རང་ཚོ་མ་གི་ད་འབྲེལ་ཡོད་ཚོ་བཀའ་བསྡུར་གནང་ནས་ད་དེ་ལས་དགོས་རེད། ད་འཆར་གཞི་བཟོ་ཕྱོགས་ཐོག་ལ་ད་དབུས་ནས་ཨ་ནི་ད་མཁས་དབང་ཟེར་ན་expert་རང་ཁོ་རང་རང་ཐོག་ལ་ཨ་ནི་SAARC་གི་སྡེ་ཚན་ནས་མི་གཅིག་དགོས་གལ་ཆགས་དགོས་ན་ནང་སྲིད་ནས་སྐུ་ཚབ་གཅིག་བྱས་དེའི་ས་གནས་ལ་མར་ཕྱིན་ནས། མ་གིའི་འཆར་གཞི་ལས་སྟངས་དེ་ཚོ་ག་འདྲ་ག་འདྲ་ག་འདྲ་ལས་འདུག་གོ་སྟེ། ད་དེ་འཆར་གཞི་དེ་ཚང་མ་ཡར་སླེབས་དགོས་པ་རེད། ནང་སྲིད་དང་SAARC་གཉིས་ལས་སླེབས་ཚར་བའི་རྗེས་ལ་ཡ་ད་འཆར་གཞི་ད་དངོས་གནས་དྲང་གནས་མ་འོངས་ ལོ་50་དེ་ཡ་ལ་ཡ་འཆར་གཞི་དྲག་ཤོས་དེ་བཟོ་དགོས་རེད་དོ། འཆར་གཞི་དངོས་གནས་དྲང་གནས་ཚད་དང་ལྡན་པ་ཞིག་བཟོ་དགོས་ག་རོ། ད་འཆར་གཞི་ཚད་དང་ལྡན་པ་བཟོས་རེད་ཤག་ད་འདི་ད་གཞིས་ཆགས་བཞི་ལྔ་ཅིག་ལ་ཡ་ད་ལོ་ང་ཚོ་ད་རོགས་དངུལ་དེ་སྤྲད་ཡ་རེད། ད་རྗེས་མ་ལོག་ལ་ཡ་ད་ནང་བཞིན་ཅིག་སླེབས་ཀྱི་རེད། དེ་འདྲས་དེ་འདྲས་ཅིག་བྱས་ན་ད་གཞིས་ཆགས་ཆ་ཚང་ཨ་ནི་ཁྱབ་ཐུབ་ཡ་གི་དེ་འདྲས་ཅིག་འབད་བརྩོན་བྱེད་ཀྱི་ཡོད་རེད། ལགས་སེ། ད་ད་ལྟའི་ད་བཀའ་ཤག་སྐབས་15་པའི་གི་སྲིད་བྱུས་གཙོ་བོ་གཅིག་དེ་ད་5་དང་50་དེ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་སྲིད་བྱུས་འདི་ད་ཅིག་བལ་ཡུལ་དང་འབྲུག་དང་གཉིས་ནང་ལོགས་ལ་ཡ་ག་ཚོད་སྙོབ་ཐུབ་ཀྱི་ཡོད་ན། རེད། ད་འབྲུག་དེ་ཏོག་ཙམ་ཁག་པོ་ཡོད་རེད། འབྲུག་གི་སྲིད་བྱུས་དེ་ཏོག་ཙམ་ཁག་པོ་རེད། བོད་མི་སྤྱིར་བཏང་ཕ་གི་ད་ཅིག་ཉུང་ཡོད་བསྡད་པ་བོད་མི་ཡིན་ཟེར་བ་ཙམ་ཞིག་མ་གཏོགས། ད་ཕ་གི་ནང་ནས་དངོས་གནས་དྲང་གནས་དཀའ་ངལ་འཕྲད་བཞིན་རྒྱ་གར་ནང་ལ་ཡོང་མཁན་ག་ཚོད་ཡོད་ཟེར་ན། ང་ཚོ་འདིར་ས་དང་ཁང་པ་མཐུན་རྐྱེན་བསྐྲུན་གྱི་ཡིན། མར་ཡོང་མཁན་ག་ཚོད་ཡོད་ཟེར་ན། སླེབས་མཁན་ག་ཚོད་ཙམ་ཡོད་དང་། ག་ཚོད་བར་ལམ་ད་ཟེར་ཡ་ལ་ཡ་འབྲུག་གི་ཅིག་མི་སེར་གང་ལ་གང་འཚམ་བྱེད་ཚར་བའི་ད་ཉུང་ཤས་ཤིག་མ་གཏོགས་ཧ་ལམ་བོད་མི་ལྷག་ཡོད་པའི་སྐད་ཆ་ཡོད་མ་རེད། ད་དེ་ཚོའི་ཐོག་ལ་ང་ཚོ་དངུལ་བཏང་ཡ་དང་ཅིག་དེ་འདྲའི་ཐོག་ནས་ཡ་སྔོན་མ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་མུ་མཐུད་དཀའ་ངལ་ད་ག་རང་གང་ལྷག་བསྡད་ཡོད་རེད་མ་གཏོགས། འབྲུག་ནང་ལ་བསྡད་དེ་ང་ཚོ་ལ་ད་ཁུ་སིམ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 ་ང་ཚོ་ན་ནིང་ད་ལོ་དུ་བ་ནས་ད་ཅིག་ཏིས་ཏིས་ཅིག་སྒེར་པ་བརྒྱུད་ཅིག་བྱས་ནས་ཅིག་དུ་བ་བུ་ལོན་དང་སུ་དང་འདྲ་དེ་འདྲའི་ལས་ཀ་ཏིས་ཏིས་འདྲ་བྱས་པ་རེད། ད་དེ་ཚོ་ཡང་ཆ་ཚང་དེ་ཅིག་ག་རེ་ཟེར་རེད། གསར་འགོད་ཀྱི་བརྒྱུད་ནས་དྲིལ་བསྒྲགས་བྱས་དེ་སྟབས་བདེ་ལོས་ག་འདྲ་ཆགས་ཀྱི་ཡོད་དང་། ད་བལ་ཡུལ་སོགས་དང་ཆ་བཞག་པ་ཡིན་ན་དེ་ག་ཧ་ལས་པའི་དཀའ་ངལ་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ད་ལྟ་PRM་གི་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་གི་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་སྒང་ལ་ཡ་དངུལ་སྤྲད་བཞག་པའི་གི་20%་ཐམ་པ་དེ་བལ་ཡུལ་ནང་ལ་ཡོད་རེད། དངུལ་དེ་བལ་ཡུལ་འགྲོ་གི་ཡོད་རེད། ད་བལ་ཡུལ་སོགས་དང་ཆ་བཞག་པ་ཡིན་ན་20%་ཐམ་པ་དེ་འགྲོ་སོང་100%་ཐམ་པ་ཅིག་བཏང་ཐུབ་མ་ཐུབ་དང་ཅིག་གི་དངུལ་མ་འདང་པའི་དཀའ་ངལ་འཕྲད་ཀྱི་འདུག་ཟེར་ཡ་འདྲ་དེ་འདྲས་ཧ་ལམ་བྱུང་མ་སོང་། དེ་མེད་དུས་སྒང་ལ་ཡ་ཨ་ནི་ཅིག་རོགས་དངུལ་ཁོ་ཕ་གི་ཁོ་རང་ཚོའི་འཆར་གཞི་གང་ཡོད་བསྡད་པ་དེ་སྒང་ལ་ཏག་ཏག་ཅིག་འདང་ངེས་ཞན་པ་ཞིག་ཕན་བསྡད་ཀྱི་ཡོད་པ་ཅིག་ང་ཚོས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། བར་ལམ་ས་ཡོམ་དང་ཅིག་དེ་ཚོ་དུས་བྱུང་པའི་སྒང་ལ་བཀའ་ཤག་ནང་ཧ་ལས་པའི་ཐུགས་འགན་ཆེན་པོ་བཞེས་ཡོད་རེད། ཕལ་ཆེར་ས་ཡ་300་ཙམ་ཙམ་རེ་ཞིག་ཏན་ཏན་བལ་ཡུལ་རང་གི་ཆེད་དུ་གང་ལྟར་བགོ་བཤའ་རྒྱག་ཆེད་ཕུལ་ཡོད་རེད། ལགས་སེ། ད་དྲི་བ་མཐའ་མ་དེ་ཡིན། ད་བཀའ་བློན་མཆོག་གིས་མ་འོངས་ལོ་4་ནང་ལོགས་ལ་ཡ་ནང་སྲིད་དང་འབྲེལ་བའི་ཐོག་ལ་ལས་དོན་གཙོ་བོ་ག་རེ་སྒང་ལ་ཤུགས་སྐྱོན་འདོད་ཡོད་ན་སྐར་མ་1་ཅིག་ནང་ལོགས་དེ་གནང་། ད་གཉིད་ལམ་ཟེར་བ་རེད་བ། གཉིད་ལམ་རང་རེད་མ་གཏོགས་གཉིད་ལམ་དེ་སྐྱིད་པོ་ཞེ་པོ་སྟོན་གྱི་ཡོད་རེད། དངོས་གནས་དྲང་གནས་ཅིག་གི་ད་ང་ཚོ་གི་ལས་དོན་ག་འདྲས་བྱས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཅིག་དངོས་གནས་དྲང་གནས་ལས་གཞི་ག་འདྲས་ཅིག་བྱས་པ་ནས་ཡག་ཉེས་སང་བྱུང་བ་དེ་འགྲིག་ཤག་དེ་ཐུག་ཤག་ཞེ་དྲག་ཡག་པོ་བྱུང་ཤག་གསུང་ཡ་ཅིག་དེ་འདྲས་ཅིག་ཡོང་ཡ་ཐོག་ལ་ཡང་ང་ཚོ་དུས་རྒྱུན་དུ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་འདྲ་ཞིག་ཡོང་བ་ཐོག་ལ་ཡང་ང་ཚོའི་ལས་བྱེད་ཚོ་ཐོག་ལ་ཆ་བཞག་པ་ཡིན་ན་ཚང་མས་ཧ་ལས་པའི་འགན་འཁྱེར་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་གང་ཚ་ད་ལྟ་བར་དུ་ཡང་ང་ཚོའི་ནང་སྲིད་ལས་ཁུངས་ཀྱི་ལས་ཀ་ཚགས་ཚུད་པོ་སྤུས་དག་པོ་ཅིག་གང་ལ་གང་འཚམ་བྱུང་བཞག་པ་འདི་ལས་བྱེད་ཚང་མས་ཀྱི་ཅིག་མཉམ་རུབ་བྱས་བཞག་པའི་གི་རྒྱུ་མཚན་ལ་བརྟེན་བྱུང་བཞག་པ་རེད་མ་གཏོགས་མི་རེ་ཟུང་གིས་ཅིག་དམིགས་བསལ་གྱི་ནུས་པ་བཏོན་བྱས་བྱས་ནས་དོན་དག་སྒྲུབ་ཐུབ་ཡ་ཁག་པོ་རེད། ཡིན་དུས་སྒང་ལ་ད་མ་འོངས་གཞིས་ཆགས་སྲ་བརྟན་ཡག་པོ་གནས་ཐུབ་ཡ་དོན་དག་ལ་ཡ་དེ་སྔ་ཡིན་ནའི་ང་ཚོའི་འཆར་གཞི་སྐོར་ལས་ཀ་བང་གང་ལ་གང་འཚམ་བྲིས་ཀྱི་ཡོད་རེད། མ་འོངས་པ་ལ་ཆ་བཞག་པ་ཡིན་ན་ད་ང་ཚོ་ད་ལྟའི་གནད་འགག་ཆེ་ཤོས་འདྲ་འདི་ད་བྱང་ཕྱོགས་ཁུལ་ལ་ཕར་ཆ་བཞག་པ་ཡིན་ན་ད་དཔེར་ན་ལྡེ་ར་ལྡུན་དང་ཨུ་ཏར་ཁཱན་དེ་ཚོའི་ནང་ལ་ཆ་བཞག་པ་ཡིན་ན་ད་གཞིས་ཆགས་མེད་གཅིག་མེད་ཟེར་གཅིག་དཀའ་ངལ་མང་པོ་བརྒྱབ་བསྡད་དེ་ཚོའི་རིགས་དེ་ད་རིང་ང་ཚོ་ཁང་པ་རྒྱབ་ཡ་དེ་རྒྱབ་ཆ་ཚང་གཅིག་སྤྲད། དེ་མེད་བསྡད་པ་དེ་ཚོ་ལ་ས་ཆ་ལས་མེད་ནས་ཅིག་སྤྲད་ཡ་ཅིག་དམིགས་སྒོ་ད་ངས་ཞུས་ཡིན་པ་དེ་ཨེ་ཀར་5་ཙམ་ཞིག་དེ་ཚོའི་རིགས་དེ་གཅིག་བཟོས་བྱས་གཅིག་སྤྲད་བྱས་བྱས་ནས་ཨུ་ཏར་ཁཱན་གྱི་གཞིས་ཆགས་ལས་གཞི་དང་འབྲེལ་བའི་གི་ད་མི་མང་གི་བདེ་སྡུག་དེ་once for all དཀའ་ངལ་མེད་པ་བཟོ་ཐུབ་ཡ་ཅིག་ང་ཚོ་ད་ལྟ་འབད་བརྩོན་དེ་བྱེད་ཀྱི་ཡོད་རེད། ད་དེ་དང་དེ་འབྲེལ་བའི་གི་ཐོག་ནས་ཨ་ནི་ས་ཁུལ་ཁག་ཚང་མའི་ཐོག་ལ་རིམ་པས་རིམ་པས་རིམ་པས་གི་གོམ་པ་སྤོས་བྱས་བྱས་ནས་ད་དེ་བཟོས་ཚར་བའི་རྗེས་ལ་ཡ་དེ། ཁང་པ་ཞིག་བཟོས་ཚར་བས་ན་ཁང་པ་དེ་ཞེ་པོ་ཆག་འགྲོ་གི་འདུག་ན་སོ་སོས་བྱེད་དགོས་རེད། ཐོག་ཆུ་ཚོ་གི་མེད་ན་སོ་སོ་ལས་དགོས་རེད་མ། ད་ད་ལྟ་ལོ་59་ཕྱིན་ནས་དེ་སྔ་ལོ་40་50་བརྒྱབ་བཞག་པའི་ཁང་པ། ད་ཁང་པ་ཐོག་ཆུ་འཛག་གི་འདུག་ད་ཡང་ཉམས་གསོ་བྱེད་དགོས་ཡོད་ཟེར་བཞིན་འཆར་གཞི་སླེབས་ཀྱི་ཡོད་རེད། དེ་ཚོ་ད་གཟིགས་ད་དེ་མི་མང་གིས། བོད་མིའི་སྒྲིག་འཛུགས་ལ་ཡང་འགན་དེ་མཉམ་འཁུར་མེད་པའི་གི་རྒྱུ་མཚན་གནས་ཚུལ་དེ་ཚོ་ཡོང་གི་ཡོད་རེད། མཐའ་མའི་ད་ཧང་གོ་ཚང་མ་ཧང་གོ་ད་ངས་གི་ཅིག་སོལ་དེ་གོ་སོང་རེད་བ། རྐང་པ་གོམ་པ་ཡག་པོ་སྤོས་ཤེས་ཀྱི་མི་འདུག་ནང་སྲིད་སྐུ་ཞབས་དེ་ཧང་ཀོག་གི་སོལ་དེ་ག་རོགས་བྱེད་ཤེས་བྱས་ནས་སླེབས་ཡ་མཚམས་ལ་ཡ་ཉེན་ཁ་ཆགས་ཀྱི་འདུག་བ། སོང་ཙང་ད་དེ་མ་ཡོང་བ་ཅིག་དངོས་གནས་དྲང་གནས་ད་རིང་དེ་གསར་འགོད་ཀྱི་བརྒྱུད་རིམ་དེའི་ཐོག་ནས་རྒྱ་ཆེའི་མང་ཚོགས་ཐོག་ནས་དགོངས་པ་གཙོ་བོ་ག་རེ་བཞེས་དགོས་ཀྱི་རེད་ཟེར་ན། ད་ད་ལྟ་བར་དུ་ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་དང་བོད་གཞུང་གི་སྒྲིག་འཛུགས་ཀྱི་བཀའ་དྲིན་བརྟེན་ནས་དངོས་གནས་དྲང་གནས་ང་ཚོའི་གནས་སྟངས་སྐྱིད་པོ་ཞེ་དྲག་རེད་ད། ཧ་ལས་པའི་སྐྱིད་པོ་རེད་དྲན་གྱི་འདུག་རྒྱ་གར་ཡུལ་མི་གཡས་གཡོན་རང་དབང་ཡོད་བསྡད་པའི་ལུང་པའི་ནང་གི་གནས་སྟངས་སྐྱོ་བ་དེ་ཚོ་གཅིག་གཟིགས་དང་། བོམ་བེ་དང་ང་ཚོ་རྡ་རམ་ས་འོག་དེ་སི་ཊེ་ཌི་ཡམ་འོག་དེ་བ་ལ་ཡ་ཆུའི་ཁ་དེ་ཚོ་ལ་གཅིག་ལྟ་དང་། དེ་ཚོ་རང་དབང་ཡོད་བསྡད་པའི་གི་མི་རེད་བ། ག་འདྲ་ཞིག་ལྷག་འདུག་ང་ཚོ་བོད་པའི་གི་སྒྲིག་འཛུགས་ནང་ལ་ཡ་ཨ་ནི་ད་ལྟོ་ཞིམ་ལོས་ཟེར་ཡ་འདྲ་དེ་ཚོ་ནི་སོ་སོའི་གི་གནས་སྟངས་དཔག་པའི་གི་ཅིག་ཟ་རྒྱུ་ཡོད་གི་རེད་མ་གཏོགས། ལྟོགས་ཤི་ཐེབས་ནས་ཤི་བ་རེད་ཟེར་ཡ་དེ་ངས་ལོ་59ནང་གོ་མ་མྱོང་ད། སོང་ཙང་དེ་ཚོའི་རིགས་དེ་ང་རང་ཚོའི་དབུ་ཁྲིད། འཛམ་བུ་གླིང་ལ་མེད་པའི་དབུ་ཁྲིད་ཅིག་དང་ང་རང་ཚོའི་སྒྲིག་འཛུགས་འདི་ལས་ཀ་ལས་མཁན་ཚང་མས་ཀྱི་ད་དཀའ་ལས་བརྒྱབ་པའི་བཀའ་དྲིན་དེ་བྱུང་བཞག་པ་རེད། སོང་ཙང་དེ་བཀའ་དྲིན་དེ་ང་ཚོ་དྲན་པའི་ཐོག་ནས་ཡ་ཅིག་ད་སོ་སོ་ཨོ་ཙི་དུས་གང་ཆོག་ཤེས་དང་མ་སོང་བྱེད་དགོས་རེད་མ་གཏོགས་ཨ་ནི་མི་སྒལ་པ་ལེབ་ལེབ་རེད་ཟེར་འདོད་པ་རྒྱུ་ནོར་གང་ཡང་མེད་པ་དེ་འདྲས་ཨ་ནི་འདི་ཏག་ཏག་རྒྱུ་འདི་མ་རེད་བ། སོང་ཙང་ད་མ་འོངས་པ་ལ་ཡ་ག་འདྲ། ང་རང་ཚོའི་བོད་མིའི་སྒྲིག་འཛུགས་ཐོག་ནས་མི་ད་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ཡང་སྒོས་ཅིག་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་སྲིད་བྱུས་གང་གཏན་འབེབས་བཟོས་བཞག་པ་དེའི་ཐོག་ལ་ཡང་ནི་རྒྱ་ཆེའི་མང་ཚོགས་ཀྱི་ཤར་བསྐྱོད་ཅིག་ཕེབས་ཐུབ་ཡ་དེ་ངའི་རེ་བ་ཆེ་ཤོས་ཡིན། ལགས་སེ། ནི་དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་ད་ག་མཚམས་བཞག་གི་ཡིན། བཀའ་བློན་མཆོག་དེ་རིང་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་གནང་། ལགས་སོ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོའི་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།